ཨོ་ཨ་ནི་ཡང་གི་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕའི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མ་རེད་དམག་གི་གནས་སྟངས། ཡང་མ་རེད་དམག་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་72་བ་ཅིག་གསན་ན་བསམ་སོང་། དེའི་ཆ་ད་དེ་རིང་འདི་ལ་ཁ་ལོ་བརྙན་ཐུང་72་ཀྱི་ནང་ལ་དེ་འདྲའི་སྐད་ཆ་བཤད་ཡས་ཀྱི་གནད་དོན་འདྲ་བོ་དང་གལ་ཆེ་བོ་དང་གཉིས་ཀྱི་སྐོར་ལ་ཆགས་བསྡད་ཀྱི། ད་གནད་དོན་དང་པོ་དེ། ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕའི་འགྱུར་བ་གསར་བ་དང་དེ་འདྲ་གི་གནས་སྟངས་གསར་བ། ཡང་མ་ད་ལྟའི་ཆར་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད། ཨ་ནི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཡི་ལབ་ན། ཡང་ད་དེ་ཏིག་ཙམ་ད་མདང་དགོང་གི་གང་ལྟར་དེ་འདྲའི་ར་ཤི་ཡའི་ནང་ལ་དེ་འདྲའི་གི་དུས་ཆེན་གལ་ཆེ་བོ་དེ་ནང་ལ་དེ་འདྲའི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དེ་འདྲའི་གཏམ་བཤད་བྱས་པ་ཞིག་དང་འབྲེལ་བ་ཆགས་འགྲོ་ཡི་འདུག་རེད་བ། ད་སྤྱིར་བཏང་ཁ་ལོར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་གཏམ་བཤད་ག་རེ་བྱས་རེད་ལབ་མཁན་དེ་སྐོར་ལ་ད་སྤྱིར་བཏང་ཐུང་ཐུང་ཅིག་ད་མདང་དགོང་བརྙན་ཐུང་71་ནང་ལ་བཤད་རེད་བ། ད་ཡིན་ནའང་ད་ལྟའི་ཆ་ལ་ཡང་དེ་འདྲའི་པུ་ཏིན་གྱི་དེ་འདྲའི་གཏམ་བཤད་དེ་སྒང་ལ་ཕའི་གནས་ཚུལ་དབྱེ་ཞིབ་བྱེད་མཁན་རང་དེ་འདྲ་གི་ཡང་དཔྱད་པ་བྱེད་མཁན་མང་པོ་ཞིག་ཡོང་བསྡད་ཀྱི་རེད་བ། ཨ་ནི་དེ་མཉམ་དུ་དམིགས་བསལ་གྱི་དེ་འདྲ་ད་ལན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཨ་ནི་དེ་ཕའི་དུས་ཆེན་དེ་སྲུང་བརྩི་བྱེད་དགོས་དུས་གཏམ་བཤད་བྱེད་སྟངས་དེ་དང་། ཨ་ནི་ཚུར་ཕྱོགས་དེ་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲ་གི་ཡང་གཏམ་བཤད་ནས་ཅིག་བྱས་རེད། ད་གང་ལྟར་དེ་གཉིས་རྦད་དེ་ལོགས་ཀ་ཞེ་པོ་བྱས་རེད། ད་དེ་ག་རེ་རེད་ཟེར་ན། ད་ལྟ་ར་ཤི་ཡ་ལ་དེ་འདྲ་གི་ད་དམག་ཆེན་གཉིས་པ་ལ་རྒྱལ་ཁ་ཐོབ་ཀྱང་དུས་ཆེན་སྲུང་བརྩི་བྱས་དེ་ཨ་ནི་ར་ཤི་ཡ་གཅིག་པུ་ན་གལ་མ་རེད། ད་དེ་ཡུཀ་རེན་ནང་ལ་ལོ་རྟག་པར་བྱེད་ཀྱི་ཡོད་རེད། ད་ཡིན་ན་ད་ལོ་ཡུཀ་རེན་ནང་ལ་དེ་སྲུང་བརྩི་བྱས་ཡོད་མ་རེད། ད་སྲུང་བརྩི་བྱས་མེད་པ་ན་ཛེ་ལན་སི་ཀི་ངོས་ནས་གཏམ་བཤད་ད་དེ་ལོགས་ཀ་ཞེ་པོ་ཅིག་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་པུ་ཏིན་དང་ཛེ་ལན་སི་ཀི་གཉིས་བར་གྱི་གཏམ་བཤད་དེ་ལ་དེ་འགལ་བ་ག་རེ་ཡོད་རེད་ཟེར། ཨ་ནི་ཁོ་གཉིས་གཉིས་ཆ་གི་གཏམ་བཤད་དེ་ག་རེ་ཞིག་བསྟན་གྱི་འདུག་ལབ་མཁན་དེ་སྐོར་ལ་ཅིག་དེ་རིང་བཤད་ན་བསམ་སོང་བ། ཨ་ནི་ད་དེ་ལས་དང་གལ་ཆེ་དེ་ཨ་ནི་ད་ལན་ད་ལྟ་2022་ཀྱི་སྤྱི་ཟླ་5་པའི་ཚེས་9་གི་ཨ་ནི་དེ་རིང་ར་ཤི་ཡའི་དེ་དུས་ཆེན་གལ་ཆེ་བོ་དེ་ལ་ཨ་ནི་དེ་འདྲ་ར་ཤི་ཡའི་གནམ་གྲུ་དཔེ་ཞེ་ན་ཚ་བོ་ཞིག་ད་དཔེ་ཁ་ལ་ང་ཚོ་གི་ད་ཕའི་ང་ཚོ་ད་ལྟ་དུས་ཆེན་སྲུང་བརྩི་བྱེད་སྐབས་སུ་བཏང་ཡ་རེད་བ། ད་དེ་གནམ་གྲུ་དེ་ད་དེ་གི་གནམ་གྲུ་དེ་ཨ་ནི་གནམ་གྲུ་གཞན་དང་རྩ་བ་ཉིད་ནས་འདྲ་གི་ཡོད་མ་རེད། ད་དེ་གི་གནམ་གྲུ་དེ་སྤྱིར་བཏང་2010་ནས་བྱས་ཀྱང་ཨ་ནི་ད་ལྟ་ར་ཤི་ཡའི་དུས་ཆེན་དེ་ལ་རྩ་བ་ཉིད་མཐོང་དགོས་ར་ཡོད་མ་རེད། ད་དེ་གི་གནམ་གྲུ་དེ་ཕའི་ཁ་ལ་ང་ཚོ་ད་སྤྱིར་བཏང་དམག་གི་མཚོན་ཆ་ཡིན་ན་དེ་འདྲ་དམག་དང་འབྲེལ་བ་ཡོད་ཀྱི་མོ་ཊ་ཨ་ནི་དེ་འདྲའི་ང་ཚོ་ཐང་ཀ་ཊེང་མང་པོ་ཞེ་པོ་ཞིག་ད་ང་ཚོ་བཏང་ཡོང་གི་རེད་བ། འོ་དེ་འདྲའི་གི་སྐབས་སུ་དེ་གི་གནམ་གྲུ་དེ་2010་ནས་རྩ་བ་ཉིད་ནས་མཐོང་ཡོད་མ་རེད། ད་གང་ལྟར་རྡོག་རྡོག་ག་རེ་བཤད་རེད་ཟེར་ན་2010་ནས་བཟུང་རྗེས་ཨ་ནི་གང་ལྟར་དུས་ཆེན་ག་དུས་ཡོད་པ་ན་དེའི་གནམ་གྲུ་དེ་བཏང་གི་ཡོད་མ་རེད། ད་ཡིན་ན་ད་ལོ་དེ་གི་གནམ་གྲུ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་བཏང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གནམ་གྲུ་དེ་བཏང་གི་རྒྱུ་མཚན་གཙོ་བོ་ག་པར་ཐུག་རེད། དེའི་གནད་འགག་ཞིག་ག་རེ་རེད་ལབ་མཁན་དེ་སྐོར་ལ་ཅིག་བཤད་ན་བསམ་སོང་བ། ད་ཐུང་ཐུང་ཅིག་བཤད་པ་ན་དེ་གི་གནམ་གྲུ་དེ་དང་རྡུལ་ཕྲན་མཚོན་ཆ་གཉིས་བར་ལ་ཐད་ཀར་འབྲེལ་བ་ཞེ་པོ་ཡོད་རེད། ཨ་ནི་དམིགས་བསལ་གྱི་དེ་གི་གནམ་གྲུ་དེ་དང་ཕལ་ཆེར་ཡོད་མཁན་འཛམ་གླིང་ནང་ལ་དེ་གནམ་གྲུ་ཡོད་མཁན་ར་ཤི་ཡ་དང་ཨ་རི་གཉིས་གཅིག་པོ་ཆགས་ཀྱི་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གནམ་གྲུ་དེ་སྐོར་ལ་ཡང་དེ་རིང་གནད་དོན་གཉིས་པ་ནང་ལ་སླེབས་ཀྱི་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕའི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཟེར་ན་མདང་དགོང་དང་དེ་རིང་གི་ནང་ལ་བ། ད་སྤྱིར་བཏང་མདང་དགོང་དུ་བ་ད་དེ་གི་ཚེས་9་ལ་ཨ་ནི་ར་ཤི་ཡའི་ནང་ལ་དེ་འདྲ་གི་དུས་ཆེན་སྲུང་བརྩི་བྱས་རེད། ཨ་ནི་གང་ལྟར་ཕའི་དེ་ད་ཉི་མ་དེ་ད་གང་ལྟར་ནམ་རྒྱུན་དུ་ཉི་མ་དང་མ་འདྲ་བའི་དེ་འདྲའི་ཉི་མ་གལ་ཆེ་བོ་ཆགས་ཀྱི་ཡོད་རེད། ད་ཡིན་ན་ཕའི་ཉི་མ་གལ་ཆེ་བོ་ག་རེ་མོ་གི་ག་རེ་ཡིན་ན་མེད་ན་གང་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ད་རུང་མུ་མཐུད་ད་འཛིང་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ར་ཤི་ཡའི་ནང་ལ་དེ་འདྲ་གི་ད་ཉི་མ་གལ་ཆེ་བོ་དེ་ལ་བརྟེན་བྱས་ཨ་ནི་ཕའི་ར་ཤི་ཡའི་ངོས་ནས་དམག་མཚམས་བཞག་ག་ཡིན་ན་རེད། ཡང་མིན་ན་དམག་དེ་ལ་ཕར་འགྱུར་བ་རོ་ཞིག་གལ་འགྲོ་ཡ་མ་རེད། ད་རྡོག་རྡོག་བཤད་པ་ན་ད་ང་ཚོ་ནམ་རྒྱུན་དུ་ལས་སེ་ཨ་ནི་ཕའི་ད་རུང་འཛིང་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ད་ང་ཚོ་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་ཏིག་ཙམ་ལྟ་བར་ག་རེ་ཟེར་ན་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཤུགས་ཆེ་ཤོས་བཏང་བཞག་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་བཙན་འཛུལ་ཤུགས་ཆེ་ཤོས་ས་དེ་ཡུཀ་རེན་ཤར་དང་ལྷོ་ཞིག་ཤར་དང་ལྷོ་ནས་སླེབས་ཀྱི་ཡོད་རེད། ད་འདི་ག་རེ་ཟེར་ན་ཁ་སང་ཉི་མ་ར་ཤི་ཡའི་འཆར་གཞི་དང་པོ་དེ་ཡུཀ་རེན་ཚང་མ་ཟ་ཡ། ཡང་མིན་ན་ཡུཀ་རེན་གྱི་རྒྱལ་ས་ཀིབ་ཚང་མ་ཟ་ཡ་ཐབས་ཤེས་བཏང་རེད་དེ་བྱུང་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཚང་མ་ཤར་ལྷོ་ནས་ད་བཏང་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཤར་ལྷོ་གཉིས་སྐོར་ལ་ཏིག་ཙམ་གོ་ཚུལ་རེད། ད་དེ་ངས་ཉི་མ་རྟག་པར་ཤར་ལྷོ་གཉིས་སྐོར་ལ་བཤད་རྒྱུ་མཚན་གཙོ་བོ་ག་རེ་ཟེར་ན་ཡུཀ་རེན་ཤར་ལྷོ་གཉིས་ལ་ཉི་མ་རྟག་པར་འགྱུར་བ་མང་པོ་སླེབས་ཡོད་རེད། ད་ཉི་མ་ཉི་མར་འགྱུར་བ་སླེབས་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ངས་ཉི་མ་རྟག་པར་ཤར་ལྷོ་གཉིས་སྐོར་ལ་དེ་བརྙན་ཐུང་ནང་ནས་བཤད་དགོས་ཐུག་གི་ཡོད་རེད་བ། ད་དང་པོ་ང་ཚོ་ཡུཀ་རེན་ཤར་ལ་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་ཡུཀ་རེན་ཤར་ནང་ལ་ས་ཆ་གལ་ཆེ་བོ་ད་ཁ་ཤས་ཅིག་ཡོད་རེད་བ། ད་དང་པོ་དེ་ལ་ང་ཚོ་གི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཨ་ནི་ད་ལྟ་དེ་གི་ཧར་ཀིབ་ཡོད་རེད་ཕེ་རེད་བ། ཨ་ནི་དེའི་འགྲམ་དེ་ལ་ད་ཡང་ས་ཆ་གལ་ཆེ་བོ་ཨེ་ཟུམ་ལབ་མཁན་ཅིག་ཡོད་རེད། ཨ་ནི་དེའི་འོག་ལ་པོ་པ་སི་ལབ་མཁན་དེ་འདྲ་པོ་པ་སི་ལབ་མཁན་དེ་འདྲའི་ས་ཆ་ཅིག་ཡོད་རེད་བ། འོ་དེ་ཚོའི་ནང་ལ་ད་ད་ལྟའི་ཆ་ལ་ཁོང་ཚོ་ཤུགས་ཆེ་བོ་འཛིང་མཁན་ཆགས་ཀྱི་ཡོད་རེད། ད་ང་ཚོ་ནུབ་ལྟ་བ་ཡིན་ན་ད་ལྟའི་ཆ་ལ་ཡུཀ་རེན་གྱི་ས་ཆ་ཡིན་ན་རེད། དེ་འདྲའི་ས་ཁུལ་པོ་པ་སི་ལབ་མཁན་དེ་ནང་ལ་ཏིག་ཙམ་ད་ར་ཤི་ཡའི་ངོས་ནས་ཟ་ཐུབ་པ་ཡིན་ན་ཏིག་ཙམ་ར་ཤི་ཡའི་ངོས་ནས་ད་ཕེ་ཏིག་ཙམ་ཅིག་གང་ལྟར་བཙན་འཛུལ་བྱེད་ཐུབ་པའི་རིགས་ཆགས་ཀྱི་ཟེར་བ། ད་ཡིན་ན་ད་ལྟའི་ཆ་ལ་ཡུཀ་རེན་གྱི་ཤུགས་ཆེ་ཤོས་ག་པར་བཀག་གི་རེད་ཟེར་ན། འདི་ད་ས་ཆ་ཨེ་ཟུམ་ལབ་མཁན་དེ་ནང་ལ་ཞེ་པོ་ཞིག་བཀག་བསྡད་ཀྱི་རེད་པས། ར་ཤི་ཡའི་དམག་མི་ཚུར་ད་འཛུལ་བཅུག་གི་ཡོད་མ་རེད་བ། ཨ་ནི་ད་དེ་ལས་དང་གལ་ཆེ་དེ་ད་ལྟའི་ཆ་ལ་ཡུཀ་རེན་གྱི་གྲོང་ཁྱེར་ཧར་ཀིབ་ནང་ལ་ཨ་ནི་ད་ཡུཀ་རེན་དམག་མི་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་པའི་དེ་འདྲ་གི་ད་ལྟའི་ཆ་ལ་ཅིག་ཡོང་བསྡད་འདུག་བ། ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཁ་སང་ཉི་མ་ཧར་ཀིབ་འགྲམ་ལ་ཡོད་རྒྱུ་གི་དེ་འདྲའི་ད་ས་ཆ་མང་པོ་ཞིག་ར་ཤི་ཡས་ཟ་རྒྱུ་དེ་ད་ལྟའི་ཆ་ལ་ཡུཀ་རེན་དམག་མི་གིས་ཚུར་ལེན་ཡས་སྒོ་ནས་ཚུར་ལེན་ཡས་རེད་བ། ཨིན་ཇི་སྐད་ནང་མ་ཚུར་རི་ཊེག་བྱས་རེད་བ། ཨ་ནི་དེ་ནས་ལེན་པ་མ་ཟད་ཨ་ནི་ར་ཤི་ཡའི་དམག་མི་ཕར་ཕྱིར་འཐེན་ཡིན་ན་རེད། ད་ཕར་ཕུད་ཡས་འདྲ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཧར་ཀིབ་དེ་ཚོ་ཆ་ལ་ཨ་ནི་ད་ཏིག་ཙམ་ཡུཀ་རེན་དམག་མི་ལ་རྒྱལ་ཁ་ཤུགས་ཆེ་བོ་ཐོབ་ཆེད་ཆགས་ཀྱི་འདུག་ཨ་ནི་དམིགས་བསལ་གྱིས་ཨ་ནི་ད་ཧར་ཀིབ་འགྲམ་ལ་དེ་ཡུཀ་རེན་དམག་མི་རྒྱལ་ཁ་ཐོབ་པ་དེ་ཨ་ནི་དཔེ་གལ་ཆེ་བོ་ཞེ་པོ་ཆགས་ཀྱི་རེད། ད་དེ་ག་རེ་ཟེར་ན། ཧར་ཀིབ་དང་ཡང་ད་ར་ཤི་ཡ་ཁོ་རང་ད་ར་ཤི་ཡ་ཁོ་རང་ས་ཆ་ཡོད་རེད་བ། དེ་ཚོ་དང་ཉེ་བོ་ཞེ་པོ་ཆགས་ཀྱི་ཡོད་སོང་། ཨ་ནི་དེ་ཐད་ཀར་དེ་འགྲམ་དེ་ལ་ཡུཀ་རེན་དམག་མི་སླེབས་ཡོད་སོང་ཙང་ཨ་ནི་དེ་གི་ཏིག་ཙམ་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་ཡ་ཡིན་ན་རེད། དེ་ཏིག་ཙམ་ག་ལ་གང་འཚམ་ད་དེ་དཔེ་ཡག་གི་ཕྱོགས་འགྲོ་ཅིག་རེད་ཤག་རེད་བ། ད་དེ་ག་རེ་ཟེར་ན་ཤར་དང་དེ་ཚོ་གནས་སྟངས་ཆགས་རེད་བ། ཨ་ནི་ད་གལ་ཆེ་ཤོས་དེ་ད་ལྟ་ཡུཀ་རེན་ཤར་ནང་ལ་འཛིང་མོ་ཤུགས་ཆེ་ཤོས་ས་དེ་ཨ་ནི་ད་ལྟ་ཌོན་བྷས་ནང་གི་ཌོན་བྷས་ལབ་མཁན་དེ་ས་ཁུལ་ནང་ལ་ཡོད་རྒྱུ་གི་ལུ་ཧན་སི་དང་ཌོ་ནེ་སི་ནང་ལ་ད་ལྟའི་ཆ་ལ་ཞེ་པོ་འཛིང་དེ་རེད་བ། ད་དེའི་ས་ཁུལ་གཉིས་དེ་ག་རེ་ཟེར་ན་ར་ཤི་ཡའི་སྐད་རྒྱག་མཁན་དང་ཨ་ནི་ར་ཤི་ཡ་ལ་དགའ་བོ་བྱེད་མཁན་དེ་ཚོ་གི་གང་ལྟར་ཟིན་མེད་ཡིན་ན་ར། ཨ་ནི་ཁོ་ཚོ་བསྡད་ས་རུ་དེ་འདྲ་ས་ཁུལ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་ད་གང་ལྟར་འཆར་གཞི་གཙོ་བོ་དེ་ཨ་ནི་དེའི་ས་ཁུལ་དུ་དེ་འདྲ་རང་བཙན་རྒྱལ་ཁབ་བཟོ་ཡས་དང་ཨ་ནི་ཁོ་ཚོ་ལ་གང་ལྟར་དཔེ་ཁོ་རང་ཚོ་བསམ་པ་ནང་ཅིག་བཟོ་ཡས་ཀྱི་ཆེད་དུ་ཨ་ནི་ཡུཀ་རེན་ལ་བཙན་འཛུལ་བྱས་ཡིན་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཤུགས་ཆེ་ཤོས་འཛིང་ས་ཅིག་ཕར་ཆགས་བསྡད་ཀྱི་རེད། ད་ས་ཁུལ་གཉིས་དེ་ལ་ཌོ་ནེ་སི་དང་ལུ་ཧན་སི་རེད་བ། ད་ཡིན་ན་ཡང་ད་ལྟའི་ཆ་ལ་ད་ཌོ་ནེ་སི་དང་ལུ་ཧན་སི་གཉིས་ཆ་ག་ལོ་ད་ར་ཤི་ཡ་ལ་ཤོར་རྒྱུ་དེ་འདྲ་གང་ཡང་མི་འདུག་ལ། ཨ་ནི་དམིགས་བསལ་གྱི་ད་ལྟ་ག་ལོ་དེའི་ས་ཁུལ་དེ་ཚོ་ནང་ལ་ད་ལྟ་ར་ཤི་ཡའི་ངོས་ནས་ཞེ་པོ་ཚུར་བཙན་འཛུལ་བྱེད་ཐུབ་རྒྱུ་རེད་བ། ད་ཨ་ནི་ར་ཤི་ཡ་ཁོ་རང་གི་འཆར་གཞི་བཏིང་ནང་ལྟར་གྱི་དེ་འདྲ་ཅིག་ཕར་ད་ག་ལོ་ཚང་མ་ར་ཤི་ཡ་འོག་ལ་བཅུག་ཐུབ་ཡ་ད་ལྟའི་ཆ་ལ་གང་ཡང་བྱུང་མི་འདུག་རེད་བ། ད་དཔེར་ན་ཆ་བཞག་ན་ད་དེ་གི་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་ཡུཀ་རེན་གྱི་དམག་མི་དེ་ཚོ་ལབ་ཀྱི་ཡོད་རེད། ད་ང་ཚོ་འདྲ་བོ་ཆ་བཞག་ཡིན་ན་ཨ་ནི་རྦད་དེ་སོ་སོ་གི་རྒྱལ་ཁབ་ཡིན་ན་ར་ཨ་ནི་སོ་སོ་གི་རྒྱལ་ཁབ་ཀྱི་རང་བཙན་གྱི་ཆེད་དུ་འཛིང་གི་ཡོད་རེད་བ། ཨ་ནི་ར་ཤི་ཡའི་དམག་མི་ཆེད་དུ་དམག་མི་དེ་ལྟ་བ་ཡིན་ན་ཨ་ནི་ཁོ་ཚོ་པེ་ཤག་གི་ཆེད་དུ་འཛིང་གི་ཡོད་རེད་ཟེར། ད་ལྟ་དམག་རྒྱག་གི་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་གཉིས་ཀྱི་དེ་དམིགས་ཡུལ་ཡིན་ན་ར་ཨ་ནི་ང་ཚོ་གཉིས་ཀྱི་བསམ་བློ་བཏང་སྟངས་རྦད་དེ་ལོགས་ཀ་རེད། དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་དམག་མི་གིས་ད་གང་ལྟར་མཐའ་འཁྱོལ་གི་མ་རེད་ལབ། ང་ཚོ་ལ་དམག་རྒྱག་གི་དེ་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་རྒྱལ་ཁ་དེ་ང་ཚོ་གི་རེད་ཟེར་དེ་འདྲ་ཡུཀ་རེན་དམག་མིས་ལབ་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ཡུཀ་རེན་དམག་མི་ཁ་ཤས་ག་ལབ་རེད་ཟེར་ན། ད་ང་ཚོ་ཧང་ར་སངས་ཀྱི་འདུག་ལབ་རེད། ཧང་ག་རེ་བྱས་སངས་ཀྱི་རེད་ཟེར་ན། ད་ར་ཤི་ཡས་ད་རུང་ཡང་དེ་འདྲ་མགོ་ནས་ང་ཚོ་ལ་བཙན་འཛུལ་དེ་ག་རེ་བྱས་ནས་བྱེད་ཀྱི་ལབ། རྡོག་རྡོག་བྱས་ན་ད་རུང་མགོ་ནས་དེ་འདྲ་དམག་ཞིག་ག་རེ་བྱས་ནས་རྒྱག་གི་ལབ་རེད། ད་འདི་ག་རེ་བྱས་ནས་ལབ་ཀྱི་ལབ་ན། ཨ་ནི་ད་ལྟའི་ཆ་ལ་ཕར་ར་ཤི་ཡའི་དམག་མི་ཞེ་པོ་ཅིག་ཤི་འགྲོ་གི་འདུག་ད་ལྟ་ཡུཀ་རེན་དམག་མི་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ད་རུང་ཡང་དམག་མཚམས་མ་བཞག་དེ་འདྲའི་མགོ་ནས་རྒྱག་ག་དེ་ང་ཚོ་ཧང་སངས་ཀྱི་འདུག་ཟེར་ལབ་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་ད་དེ་གི་ཤར་ཡུཀ་རེན་གྱི་ས་ཁུལ་དེ་ཚོ་ནང་ལ་མང་པོ་ཞིག་ན་ད་འདི་ར་ཤི་ཡའི་དམག་མི་ད་ཤི་ཚར་རྒྱུ། ཨ་ནི་རོ་བདག་པོ་མེད་རྒྱུ་མང་པོ་ཞིག་ཡུཀ་རེན་དམག་མི་གིས་ཚུར་ད་རོ་དེ་ཚོ་བསྡུ་རུབ་བྱས་ནས་དེ་འདྲ་ད་ལྟའི་ཆ་ལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཤར་ཡུཀ་རེན་ལ་འཛིང་མོ་ཤུགས་ཆེ་བྱས་ཏེ་ཁོ་ད་ནམ་གྱི་དུ་དང་གཅིག་པ་གཅིག་རྐྱང་ཅིག་རེད་ཤག་རེད་བ། ཨ་ནི་ད་ང་ཚོ་ག་པར་ལྟ་བ་རེད་ཟེར་ན་ཨ་ནི་ལྷོ་ཡུཀ་རེན་ནང་ལ་ལྟ་ག་འགྲོ་རེད་བ། ད་ལྷོ་ཡུཀ་རེན་ནང་ལ་གལ་ཆེ་ཤོས་དེ་གྲོང་ཁྱེར་མ་རི་ཡ་པུར་ཆགས་བསྡད་རེད་བ། ཨ་ནི་གྲོང་ཁྱེར་མ་རི་ཡ་པུར་དེ་ད་ར་ཤི་ཡའི་ངོས་ནས་ཚང་མ་ཟ་ཡ་གི་ཐབས་ཤེས་ཞེ་པོ་བྱས། ད་དེའི་ཐབས་ཤེས་ད་ཁ་སང་དམག་རྒྱག་དང་པོ་ནས་འགོ་བཙུགས་ཤག་ཨ་ནི་ཐབས་དེ་ཟ་ཡ་གི་ཐབས་ཤེས་མང་པོ་བྱས། ག་རེ་ཟེར་ན་གྲོང་ཁྱེར་མ་རི་ཡ་པུར་དེ་ས་གཞི་ཆགས་སྟངས་སྒང་ནས་ཨ་ནི་ཚོང་གི་ལྟེ་གནས་སྒང་ནས་ཨ་ནི་དེ་འདྲས་ད་གང་ལྟར་ང་ཚོ་ག་རུ་ད། མཚོ་དང་དེ་ཚོ་འགྲམ་ལ་ཡོད་རྒྱུ་གི་དེ་འདྲ་གྲོང་ཁྱེར་ཧང་སང་གལ་ཆེ་བོ་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་འདི་ཟ་ཡ་གི་ཐབས་ཤེས་ཞེ་པོ་བྱས། དཔེར་ན་ཆ་བཞག་ན་གྲོང་ཁྱེར་མ་རི་ཡ་པུར་ཟ་ཐུབ་པ་ཡིན་ན་ཨ་ནི་ར་ཤི་ཡ་ལ་དགའ་བོ་བྱེད་མཁན་གྱི་ས་ཁུལ་ད་ང་ཚོ་ཡུཀ་རེན་ཤར་དང་ཨ་ནི་ར་ཤི་ཡ་2014ལ་ཨ་ནི་ཡུཀ་རེན་གྱི་ས་ཆ་ཁི་རི་མི་ཡ་ཟ་རུ་བ། འོ་དེ་གཉིས་བར་ལ་ཐིག་ཐུབ་པའི་དེ་འདྲའི་ས་ཆ་གལ་ཆེ་བོ་ཡོད་སོང་ཙང་ཨ་ནི་དེ་ཟ་ཡ་གི་ཐབས་ཤེས་ཞེ་པོ་བྱས། ད་ཡིན་ན་ད་ལྟ་བར་དུ་ཟ་ཐུབ་ཡོད་མ་རེད། ད་ཟ་མ་ཐུབ་ཡོད་མ་ཟད་ད་ད་རུང་ཡང་ད་བོད་ཀྱི་མ་རི་ཡ་པུར་ནང་ལ་ཡོད་རྒྱུ་གི་བཟོ་གྲྭ་ཞིག་ཡོད་པ་ཨ་ཛོབ་སི་ཊིལ་པི་ལན་ལབ་མཁན་རེད་བ། དེའི་ནང་ལ་ཡུཀ་རེན་གྱི་དམག་མི་ད་རུང་ཡང་ཕེབས་བསྡད་རེད། རྡོག་རྡོག་བཤད་པ་ན་ཁ་སང་ཉི་མ་དེའི་ནང་ལྷག་རྒྱུ་གི་མི་མང་དཀྱུས་མ་ཚང་མ་བསྐྱབས་ཚར་རེད་རྗེས་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་མགོ་ནས་གཏོར་སྐྱོན་ཞེ་པོ་བཏང་སོང་བ། དེ་ལ་རྦད་དེ་དུ་བ་ཁོ་རང་འཐེན་ཞེ་པོ་དཔེ་བམ་གཡུགས་སོང་བ་རེད་བ། ད་ག་རེ་མ་གི་ག་རེ་བྱས་ད་ལྟ་ད་རུང་ཡང་ཕེབས། དེ་གི་ས་ཆ་དེ་ཟ་ཐུབ་ཡོད་མ་ལ་ཨ་ནི་ད་ལྟ་ད་རུང་ཡང་ཕེབས་ཡུཀ་རེན་དམག་མི་གིས་བཀག་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རྡོག་རྡོག་ཁ་སང་དེ་ར་ཤི་ཡ་དེ་འདྲས་ཀྱི་ད་དུས་ཆེན་གལ་ཆེ་བོ་དེ་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་འདྲས་རྒྱལ་ཁ་ཐོབ་སོང་ལབ་མཁན་གྱི་དེ་འདྲས་ཀྱི་ད་ཚིག་ཅིག་ན་ལབ་ཡ་ཡོད་མ་རེད། ད་རྡོག་རྡོག་བཤད་ན་ད་ལྟ་རྒྱལ་ཁ་གང་ཡང་ཐོབ་མེད་མ་རེད་བ། ད་གལ་སྲིད་ཁ་སང་ཉི་མ་མ་རི་ཡ་པུར་ནང་ལ་ཡོད་རྒྱུ་གི་དེ་འདྲས་བཟོ་གྲྭ་དེ་ཚང་མ་གཏོར་བཤིག་བཏང་ཨ་ནི་དེའི་ནང་ལ་བསྡད་རྒྱུ་གི་ཡུཀ་རེན་དམག་མི་མགོ་བཏགས་ཞུ་ཡས་ནས་ཡང་མིན་ན་ཁོང་ཚོ་ཕེབས་ཅིག་ སེལ་ཐུབ་པའི་ག་རེ་ཅིག་བྱས་བཞག་ཨ་ནི་དེ་བཟོ་གྲྭ་དེ་ཅིག་ར་ཤི་ཡས་ཟ་ཐུབ་པ་ཡིན་ན། ཨ་ནི་གྲོང་ཁྱེར་མ་རི་ཡུ་པུལ་ག་ལ་གང་འཚམ་ཚང་མ་ར་ཤི་ཡས་ཟ་ཡིན་འདྲ་བོ་དང་། ཨ་ནི་གང་ལྟར་འདི་ད་ད་ལན་གྱི་དུས་ཆེན་དེ་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ལག་པ་ཅིག་ཡར་ལ་ད་ང་ཚོ་ལ་རྒྱལ་ཁ་ཅིག་ཐོབ་སོང་ཟེར་བ། ད་ཡིན་ན་ད་ལྟ་ད་རུང་ཡང་བཟོ་གྲྭ་དེ་ཟ་ཐུབ་མེད་པ་སོང་ཙང་ཨ་ནི་ར་ཤི་ཡས་དེ་ལབ་ནི་ལབ་ཐུབ་ཡ་གང་ཡང་ཡོད་མ་རེད། དེ་ང་ཚོ་མ་རི་ཡུ་པུལ་ཚང་མ་ཟ་ཐུབ་སོང་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རུང་ཡང་པའི་བཟོ་གྲྭ་དེ་ཅིག་དམག་མི་གིས་བསྐྲུན་བསྡད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ང་ཚོ་སྐད་ཆ་གི་ཡོང་སྟངས་ཤིག་བལྟ་བ་ཡིན་ན། ཨ་ནི་ད་ལྟ་གྲོང་ཁྱེར་མ་རི་ཡུ་པུལ་གྱི་བཟོ་གྲྭ་ནང་ལ་བསྡད་རྒྱུ་གི་ཡུཀ་རེན་གྱི་དམག་མི་དེ་ཚོ་ཧང་སང་གི་ཞེད་སྣང་ཚ་པོ་དེ་རེད་ཟེར། ད་ཡང་ད་ལྟ་དེ་གི་ཁོ་ཚོ་ལ་ག་རེ་ཟེར་ན་ཨ་ཛོབ་རེ་ཇི་མེན་ལབ་ཀྱི་དམག་མི་ཚོགས་པ་དེ་ལ་རེད་བ། ད་དེ་གི་དམག་མི་དེ་ཡང་ད་དེ་ད་ལྟ་ར་ཤི་ཡའི་དམག་མི་བཏང་རྒྱུ་ཅེ་ཅན་དམག་མི་ཡོད། ཅེ་ཅན་ཕའི་ཊར་ལབ་མཁན་ཨ་ར་ཡོད་ཀྱི་འདུག་བ། ད་ཁོ་ཚོ་འདྲ་བོ་དེ་ཡིན་ཟེར། ད་ཡང་ཁོ་ཚོ་གིས་ད་ལྟ་ཡུཀ་རེན་དམག་མི་དེ་ཚོ་མི་བསད་ཐུབ་གང་ལབ་ཀྱི་མེད་ད་རེད་བ། ཡིན་ན་ཁོ་ཚོ་འཛིང་ཡས་དང་ཁོ་ཚོ་གི་སྦྱོང་བརྡར་དེ་ཧང་སང་ཞེད་སྣང་ཚ་པོ་དེ་འདྲ་100%ཡིན་ཟེར་རེད་བ། ད་འགྲེལ་བཤད་རྒྱག་སྟངས་ལྟ་བ་ནོར་བ། ད་ཕྱོགས་གཅིག་ནས་ད་ཁོ་འགྲེལ་བཤད་རྒྱག་གི་རེད། ཕྱོགས་གཅིག་ནས་ད་ང་ཚོ་མིག་མཐོང་ལག་ཟིན་གྱི་ཡོང་གི་འདུག་ད་ལྟའི་ཆ་ལ། ད་ར་ཤི་ཡ་ལ་གཏོར་སྐྱོན་ཞེ་པོ་དང་འདྲ་མ་འདྲ་ག་རེ་ཆགས་ན་ད་རུང་ཁོ་ཚོ་ཕར་བརླག་གི་མི་འདུག་བ་རེད་བ། འོ་དེ་འདྲ་སོང་ཙང་རྡོག་རྡོག་དེའི་ནང་ལ་བསྡད་མཁན་གྱི་དམག་མི་དེ་ཚོ་ཧང་སང་ཞེད་སྣང་ཚ་པོ་དེ་འདྲ་ད་100%རེད་ཤག་རེད་བ། དེ་བྱས་ད་དེ་མཉམ་དུ་ད་དེ་གི་ད་ད་ལྟའི་ཆ་ལ་གལ་ཆེ་བོ་ཞིག་ད་ང་ཚོ་ཁ་ཤས་ཀྱིས་ད་ཚོད་དཔག་བྱེད་ཀྱི་ཡོད་རེད་ད། ད་ལྟ་ཡོང་བཞིན་པའི་ད་ང་ཚོ་བདུན་ཕྲག་གཉིས་གསུམ་གྱི་ནང་ལ་ཨ་ནི་ད་དམག་ཤུགས་ཆེ་ཤོས་ཤིག་ཨ་ནི་མཚོ་ནག་པོ་ནང་ལ་ཤོར་ཡའི་ཉེན་ཁ་ཡོད་ལ། ད་ལྟ་Black Sea་ནང་ལ་རེད་བ། ག་རེ་ཟེར་ན་Black Sea་ནང་ལ་གལ་ཆེ་བོ་དེ་ག་རེ་ཟེར་ན། ད་ཕར་དང་པོ་དེ་ལ་མཚོ་གི་ད་ལྟ་ང་ཚོ་ཚོང་གི་ལམ་པ་ཡིན་ན་རེད། ཨ་ནི་དམག་གི་འཁྲུག་འགྲོ་ས་གལ་ཆེ་བོ་ཞེ་པོ་ལམ་པ་དཔེ་གལ་ཆེ་བོ་ཆགས་བསྡད་རེད་བ། ཨ་ནི་Black Sea་དེ་ཡར་རྒྱབ་ན་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་ཨོ་ཌེ་ས་དང་དེ་ཚོ་མང་པོ་ཞིག་ཐད་ཀར་འཁེལ་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ལ་ཤོར་ཡས་ཀྱི་ཉེན་ཁ་ཞེ་པོ་ཡོད་ལ། ད་དཔེར་ན་ཆ་ན་ད་ལྟའི་ཆ་ལ་ར་ཤི་ཡའི་གི་ནི་འགོ་ནས་དེ་འདྲའི་དམག་གི་གྲུ་ཆེ་བོ་དྲུག་ཙམ་དེའི་ནང་ལ་བཏང་ཡ། ཨ་ནི་མཚོན་ཆ་ཞེད་སྣང་ཚ་པོ་དེ་འདྲ་50་cruise missile་ལབ་མཁན་དེ་འདྲ་མང་པོ་ཞིག་ད་ལྟ་དེའི་ནང་ལ་བཀྲམ་ཡ། ཨ་ནི་submarine་ལབ་ཆུ་འཛུལ་གྲུ་གཟིངས་ཡོད་བ། དེ་ཚོ་གཉིས་ཙམ་ད་ལྟའི་ཆ་ལ་མཚོ་ནག་པོ་ནང་ལ་བཏང་ཡ་ཞིག་ཆགས་བསྡད་འདུག་རེད་བ། ད་ག་རེ་ཟེར་ན་དཔེར་ན་ཆ་བཞག་ན་ཁ་སང་ཉི་མ་ར་ཤི་ཡའི་དེ་འདྲ་གྲུ་ཧང་སང་ངེ་གལ་ཆེ་བོ་དམག་གི་གྲུ་ཆེ་བོ་ཧང་སང་གཉིས་དེ་མཚོ་ནག་པོ་ནང་གཏོར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་འགོ་ནས་ཨ་ནི་མཚོ་ནག་པོ་ལ་ཤུགས་ཆེ་བོ་ཤོར་གྱི་རེད་ད་ལྟའི་ཆ་ལ་ལབ་བསྡད་འདུག་རེད་བ། ད་ཡིན་ན་ག་ཚོད་ཤོར་གྱི་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་རེད་བ། ད་འདི་ག་རེ་ཟེར་ན་ཡུཀ་རེན་ཤར་ལྷོ་གི་གནས་སྟངས་དེ་ཆགས་བསྡད་ཀྱི་རེད་བ། ཨ་ནི་ད་སྤྱིར་བཏང་ང་ཚོ་གནད་འགག་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་རེད་ཟེར་ན། ད་སྤྱིར་བཏང་ད་ལྟ་དམག་ལབ་མཁན་དེ་ཨ་ནི་ད་ལན་ར་ཤི་ཡ་དང་ཡུཀ་རེན་གྱི་དམག་གཅིག་པོ་དེ་གལ་མ་རེད་བ། དམག་མང་པོ་ཤོར་ཚར་རེད་བ། དཔེར་ན་ཆ་བཞག་ན་སྔོན་མ་ཨ་རི་གི་དམག་ཨ་རི་གིས་ཝེ་ཏི་ནམ་ལ་དམག་ག་ཚོད་བརྒྱབ་ཚར་རེད། ཨ་ནི་ཨུ་རུ་སུ་ཁོ་རང་གིས་ད་ལྟ་ད་ར་ཤི་ཡ་རོགས་རེད་བ། ཨུ་རུ་སུ་གིས་ན་སྔོན་ན་ཨབ་གྷ་ནི་སི་ཐན་དམག་ག་ཚོད་བརྒྱབ་རེད། ལོ་10་20་ད་ལོ་ལྔ་དྲུག་དེར་དམག་བརྒྱབ་བསྡད་རེད་བ། ད་ཡིན་ན་དམག་དེ་ཚོ་ཚང་མ་དང་མ་འདྲ་བའི་ད་ལན་གྱི་ར་ཤི་ཡ་ཡུཀ་རེན་དམག་དེ་ལ་དམག་དཔོན་མང་ཤོས་ཤི་ལ། ད་ར་ཤི་ཡའི་དམག་དཔོན་ད་ང་ཚོ་ཨིན་ཇི་སྐད་ཆ་ཇེ་ནེ་རལ་མང་ཤོས་ཤི་རེད་ལ། ད་རྡོག་རྡོག་བཤད་ན་ཡུཀ་རེན་གྱི་མང་ཤོས་བསད་ལ་རེད་བ། ད་དེ་གང་འདྲ་བསད་རེད་ལབ་མཁན་དེ་ལ་ད་ང་ཚོ་ཕའི་དྲི་བ་ནང་དེ་མང་པོ་སླེབས་བསྡད་རེད་བ། ད་དེ་གང་འདྲ་བསད་རེད་ཟེར་ན་ད་ལྟའི་ཆ་ལ་འདི་གིས་ག་རེ་བསྟན་གྱི་ལབ་ན། ཨ་ནི་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ད་ང་ཚོ་གསང་བའི་གི་ཁོ་ཚོ་ལས་ཀ་བྱེད་སྟངས་བྱེད་རེད་བ། ཨིན་ཇི་སྐད་ནས་intelligence་ད་ང་ཚོ་གི་དེ་འདྲའི་institution་ལབ་རེད། Intelligence organization་ལབ་རེད་བ། ཕའི་གསང་བའི་ལས་ཀ་བྱེད་མཁན་དང་ཨ་ནི་ཁོ་ཚོ་གི་ད་ཕའི་གནས་ཚུལ་མཁོ་སྤྲོད་བྱེད་སྟངས་བྱེད་རེད་བ། དེ་ཧང་སང་ངེ་ཞེད་སྣང་ཚ་པོ་ཡོད་བ། ད་ད་ལྟའི་ཆ་ལ་འཛམ་གླིང་ནང་ལ་དཔེ་དེ་ཞེད་སྣང་ཚ་ཤོས་ཤིག་ཡིན་པ་རེད་བ། དཔེར་ན་ཆ་བཞག་ན་རྒྱལ་ཁབ་ལྔ་ཞིག་མཉམ་དུ་ཡོད་རེད། ད་ཁོ་ཚོ་ལ་ག་རེ་ཟེར་ན་Five Intelligent Eyes་ལབ་ཀྱི་རེད། Five Intelligence Eyes་ལབ་ན་རྡོག་རྡོག་ད་དེ་འདྲ་གི་ད་ཚོགས་པ་མིག་འདྲ་བོ་ལྔ་ཡིན་ལ་རེད་བ། ད་དེ་ཚོགས་པ་ལྔ་དེ་སུ་ཟེར་ན་ཨ་རི། དབྱིན་ཇི། ཁེ་ན་ཌ། ཨོ་སི་ཀྲི་ལི་ཡ། ནིའུ་ཛི་ལན། ད་ཁོང་ཚོ་ལྔ་ཡིན་རེད་བ། ཁོང་ཚོ་ལྔ་ཡི་ཚོགས་པ་བཙུགས་ཡོད་རེད་བ། ད་ད་ལྟའི་ཆ་ལ་100%ཁོང་ཚོ་ལྔ་ཡི་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་བྱས་ཨ་ནི་ཕའི་ར་ཤི་ཡའི་ད་དམག་མི་གི་ཉི་མ་ཉི་མ་ལ་འགྱུར་བ་ག་རེ་བཏང་གི་འདུག་ཉི་མ་ཉི་མ་ལ་ཕའི་འཕོ་འགྱུར་ག་རེ་བཏང་གི་འདུག་ལྟ་ཡི་ཡོད། 100%ད་ཧ་དེ་བསྟན་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨ་རི་དང་དེ་འདྲའི་ནེ་ཊོ་ཡིན་ན་རེད། ཨ་ནི་ཡུ་རོབ་ད་ཁོང་ཚོ་གི་དེ་འདྲ་གི་ད་གསང་བའི་ལས་ཁུངས་དེ་ཚོར་རོགས་པ་ཤུགས་ཆེ་བོ་ཞིག་ཨ་ནི་ཡུཀ་རེན་ལ་བྱས་བྱས་ཨ་ནི་ཡུཀ་རེན་དམག་མི་གིས་ར་ཤི་ཡའི་དམག་དཔོན་མང་པོ་བསད་ཐུབ་ལ་རེད་བ། གཞན་མ་སྤྱིར་བཏང་དམག་མི་དཀྱུས་མ་ད་དེ་ཚོ་བསད་ཐུབ་ཀྱི་རེད། ད་དེ་ག་རེ་ནས་ཡོང་སྲིད་ཡོད་རེད། ཁོ་ཐད་ཀར་དམག་རྒྱག་གི་ཡོད་རེད་བ། དཔེ་ས་གནས་ས་ཐོག་ལ་འཛིང་དགོས་ཡོད་རེད་བ། ད་ཡིན་ན་དམག་དཔོན་དེ་ཚོ་ལམ་སང་བསད་ལབ་མཁན་དེ་ཁག་པོ་རེད། ཁོ་དམག་དཔོན་ལབ་མཁན་དེ་ཡིན་གཅིག་མིན་གཅིག་ལམ་སང་དམག་ལ་འཛུལ་དགོས་ཁྱད་པར་ཡོད་མ་རེད། ཁོ་གལ་ཆེ་ཤོས་དེ་ཕའི་སྐེད་པ་དང་དེ་རེད་བ། ཁོ་འཆར་གཞི་འདིང་མཁན་ཆགས་ཀྱི་རེད་བ། ད་དེ་འདྲའི་དམག་དཔོན་མང་པོ་ཤི་ཡས་དེ་ཚོ་ཨ་ནི་དཔེ་དེ་ཨ་རི་དང་དེ་ཚོ་གི་ད་ཕའི་དེང་དུས་ཀྱི་ཚན་རྩལ་གྱི་དེ་འདྲ་གི་ད་རིགས་ཁ་ལ་ང་ཚོ་གི་འགྲོ་ལུགས་འགྲོ་སྟངས་ཧང་སང་གི་དེ་འདྲ་གི་ཡར་ཐོན་ཅིག་ཡོད་པ་རེད་བ། ད་རྡོག་རྡོག་ར་ཤི་ཡའི་དམག་དཔོན་ཡིན་ན་ག་པར་བསྡད་ཀྱི་ཡིན་མིན། ཨ་ནི་ཁོ་ཚོ་ག་པར་ག་པར་ཏག་ཏག་ཅིག་འགྲོ་གི་ཡིན་མིན་ཚང་མ་ལྟ་བྱས་ཨ་ནི་དེ་གི་གནས་ཚུལ་ཚང་མ་ཡུཀ་རེན་ལ་དམག་མི་སྤྲད། ཨ་ནི་ཡུཀ་རེན་དམག་མི་གིས་གཏོར་གྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ཡང་གནད་འགག་ཅིག་ཡོང་བསྡད་འདུག་རེད་བ། ཨ་ནི་ད་ང་ཚོ་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚོད་འདུག་ལབ་ན་ད་ལྟ་འདི་གི་ད་ལྟ་དེང་སང་ཉེ་ཆར་ཨ་ནི་ཧྥ་རན་སི་ནང་ལ་དེ་འདྲ་གི་ད་སྲིད་འཛིན་གྱི་འོས་བསྡུ་བྱས་ནས་ཨ་ནི་མེག་རོན་དེ་འགོ་ནས་ད་དེ་ཐོབ་རེད་བ། ད་དེ་གི་ཧྥ་རན་སི་སྲིད་འཛིན་ཆགས་རེད་བ། ད་ཁོ་ཨི་ལེག་ཤན་དེ་འོས་བསྡུ་ཁོ་ཐོབ་རེད་བ། ཨ་ནི་མེག་རོན་ཐོབ་ནས་བཟུང་བྱས་ཨ་ནི་ད་ལྟ་ད་གཞི་ནས་ད་ཁོ་རང་གི་ཕྱོགས་སྐྱོད་དང་པོ་དེ་འགྲོ་གི་རེད། དང་པོ་ད་འབར་ལིན་ལ་འགྲོ་གི་རེད། ད་ལྟ་འཇར་མ་ནི་ནང་ལ་རེད་བ། དཔེ་ཅང་སི་ལར་ཨོ་ལབ་ཤོལ་ཚ་ཐུག་བྱས་འགྲོ་གི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ད་དེ་གི་ད་ལྟ་ཡུ་རོབ་ནང་ལ་ས་ཆ་ སི་ཊ་སི་བྷག་ལབ་མཁན་ཅིག་ཡོད་པ། དེའི་ནང་ལ་ད་ལྟའི་ཆ་ལ་འཇར་མ་ནི་ད་ག་ཡུ་རོབ་གྲོས་ཚོགས་དུ་འཛོམས་བྱས་ཁོ་ཚོ་སྐད་ཆ་བཤད་ཡོད་རེད། ད་དེའི་ནང་ལ་ད་ལྟ་དེ་ཧྥ་རན་སི་སྲིད་འཛིན་མེག་རོན་ལ་སླེབས་རེད་བ། ད་ད་ལྟའི་ཆ་ལ་ཁོ་ཚོ་ཕར་འཛོམས་བྱས་སྐད་ཆ་གལ་ཆེ་ཤོས་གནད་དོན་གལ་ཆེ་ག་རེ་སྒང་ལ་སྐད་ཆ་བཤད་རེད་ལབ་ན། ཨ་ནི་མ་འོངས་པ་ཡུ་རོབ་རྒྱལ་ཁབ་ནང་ལ་ཨ་ནི་རྒྱལ་ཁབ་གཞན་པ་ཡུ་རོབ་སྤྱི་མཐུན་རྒྱལ་ཚོགས་པ་ནང་ལ་འཛུལ་ཡས་ལ་ཨ་ནི་ཆ་རྐྱེན་ག་རེ་ག་རེ་བཟོ་ཡི་འདུག་ཨ་ནི་དེ་གི་འཛུལ་ལུགས་འཛུལ་སྟངས་ལ་ཁོ་ཚོ་གི་འགྱུར་བ་ག་རེ་ཞིག་བཏང་དགོས་འདུག་ཡང་མ་ཁྲིམས་ག་རེ་བཟོ་འདུག་ལབ་མཁན་དེ་ཁོ་ལ་ཁོ་ཚོ་ད་དེའི་སྐོར་ལ་ད་ལྟའི་ཆ་ལ་ཕར་ཁོ་ཚོ་བགྲོ་གླེང་ཡིན་ན་དེ་བྱེད་ཀྱི་རེད་བ། ད་དེ་གི་རྡོག་རྡོག་ཤུགས་ལ་ཐད་ཀར་སུ་ལ་ཕར་འབྲེལ་བ་བྱེད་ཀྱི་རེད་ཟེར་ན་ཨ་ནི་ཡུཀ་རེན་ལ་འབྲེལ་བ་བྱེད་ཀྱི་རེད། ག་རེ་ཟེར་ན་ཁ་སང་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་མ་བརྒྱབ་སྔོན་གྱི་ཟླ་བ་གཉིས་སྔོན་ལ་ཨ་ནི་ཡུཀ་རེན་དེ་ད་གང་ལྟར་ཕར་ཡིག་ཆ་གི་ལས་ཀ་མང་པོ་བྱེད་བསྡད་ཀྱི་རེད། ད་དེ་གི་ཡུཀ་རེན་དེ་ཕར་ཡུ་རོབ་ལ་འཛུལ་ཡས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་ཁོང་ཚོ་གི་གྲོས་མོལ་དེ་ཐད་ཀར་ཡུཀ་རེན་དང་འབྲེལ་བ་ཆགས་ཀྱི་ག་རེ་ཟེར་ན་ཡུཀ་རེན་ད་ལྟའི་ཆ་ལ་དམག་ནང་ཞེ་པོ་མྱོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་གི་གྲོས་ཚོགས་ད་ལྟ་ཡུ་རོ་པིན་གྲོས་ཚོགས་ནང་ལ་ཨ་ནི་ད་ཧྥ་རན་སི་སྲིད་འཛིན་མེག་རོན་གྱིས་སྐད་ཆ་བཤད་རེད། ད་མེག་རོན་སྐད་ཆ་ག་རེ་བཤད་རེད་ཟེར་ན་ཨ་ནི་ད་ད་ལྟའི་ཆ་ལ་ཨ་ནི་ཡུཀ་རེན་དེ་ལམ་སང་ཚུར་འཛུལ་ཡས་ལབ་མཁན་དེ་ཡོང་སྲིད་ཀྱི་ཁོ་རང་མ་རེད་ལབ་རེད། རྡོག་རྡོག་བཤད་པ་ན་དེ་འདྲའི་ལས་སླ་པོ་ཡོད་མ་རེད། ད་དེ་གི་ད་རུང་ལོ་མང་པོ་འགོར་གྱི་རེད་ཟེར་ད་སྐད་ཆ་དེ་བཤད་རེད་བ། རྡོག་རྡོག་ད་ཡུ་རོབ་དང་དེ་ཚོ་གི་རོགས་པ་ག་ཚད་བྱེད་ཐུབ་ཡས་ཡོད་ན་གང་ལྟར་ད་ལྟ་ཡུཀ་རེན་དེ་ཚུར་ལམ་སང་འཛུལ་ཡས་དེ་ཁག་པོ་རེད་ཟེར་ཁོས་ད་ལྟ་གསལ་པོ་བསྟན་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ད་ཕར་མེག་རོན་གྱི་སྐད་ཆ་བཤད་གལ་ཆེ་ཤོས་ག་རེ་ལབ་རེད་ཟེར་ན་ད་ལྟ་དེ་ག་ལ་ཟེར་དེ་ཡུ་རོ་པིན་པོ་ལི་ཊི་ཀལ་ཡུ་རོབ་བྷ་ལོག་ལབ་མཁན་དེ་འདྲ་གི་ཚོགས་པ་ཞིག་ད་ད་ལན་ཁོ་ཡི་སྐད་ཆ་དང་པོ་དེ་ལབ་རེད། ད་དེ་སྐོར་ལ་ད་དེ་ཚོགས་པ་དེ་ག་རེ་བྱེད་དུ་ཟེར་ལབ་ན་ཨ་ནི་ཡུ་རོབ་ཁོ་རང་ནང་ལ་དེ་འདྲ་གི་ཆབ་སྲིད་ཀྱི་ཚོགས་པ་ཡིན་ན་དེ་འདྲ་ཞིག་བཟོ་ཡ་རེད་བ། ད་དེ་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་མ་འོངས་པ་དེ་འདྲའི་སྤྱི་མཐུན་རྒྱལ་ཁབ་ནང་ལ་འཛུལ་མཁན་གྱི་རྒྱལ་ཁབ་སུ་སུ་འདུག་ཨ་ནི་རྒྱལ་ཁབ་དེ་ཚོ་ལ་ཆ་རྐྱེན་ག་རེ་ག་རེ་དགོས་རེད། ད་དུང་ཡུ་རོ་པིན་སྤྱི་མཐུན་རྒྱལ་ཁབ་ལ་འཛུལ་ཡས་ལ་ཆ་རྐྱེན་ག་རེ་ག་རེ་དགོས་ལབ་མཁན་འདི་སྒང་ལ་དེ་འདྲ་གི་ད་འཆར་གཞི་བཏིང་མཁན་དང་དེ་འདྲའི་སྒང་ལ་ད་ལས་ཀ་བྱེད་མཁན་དེ་འདྲ་ཚོགས་པ་ཞིག་རེད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་གང་ལྟར་ཚོགས་པ་ཞིག་དང་ད་ལྟའི་ཆ་ལ་ད་ཁོང་ཚོ་བཙུགས་པའི་འཆར་གཞི་ཞིག་བཏིང་བསྡད་འདུག་བ། ཨ་ནི་དེ་མཉམ་དུ་ད་སྤྱིར་བཏང་ང་ཚོ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་དེ་ལ་འཛུལ་མཁན་གྱི་རྒྱལ་ཁབ་ལབ་མཁན་ཨ་ནི་ད་ལྟ་འདི་གི་ཡུཀ་རེན་གཅིག་པོ་གལ་ཆགས་ཀྱི་ཡོད་མ་རེད། རྒྱལ་ཁབ་མང་པོ་ཞིག་འཛུལ་ཡས་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ཡིན་ན་འཛུལ་ཡས་ཐབས་ཤེས་བྱེད་ཀྱི་ཡོད་ན་ད་འདི་གི་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ད་20་རྩ་གྲངས་འདི་གི་ཁས་མ་ལེན་པ་ཡིན་ན་ཨ་ནི་འཛུལ་ཐུབ་ཀྱི་མ་རེད་བ། ད་འདི་ཁས་ལེན་ལ་ཆ་རྐྱེན་མང་པོ་ཞིག་ཁོ་ཚོ་བཞག་གི་རེད་བ། ད་དཔེར་ན་ད་ལྟའི་ཆ་ལ་ཕ་གིའི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ལ་འཛུལ་ཡས་ཀྱི་རྒྱལ་ཁབ་ལྔ་ཞིག་ཕ་གིའི་ད་ང་ཚོ་ཁ་ལོ་ལིས་ནང་སྒུག་དེར་ཁོ་ཚོ་ཕ་གིའི་བང་རིམ་ནང་ལ་རྒྱལ་ཁབ་ལྔ་ད་ལྟ་ལ་ཡོད་རེད་བ། ད་རྒྱལ་ཁབ་ལྔ་དཔེར་ན་བྱས་ན་ཏར་ཀི་འདྲ་བོ་དེ་རེད་བ། ཏར་ཀི་དེ་ཚོ་ཕལ་ཆེར་སྔོན་མ་2017་དེ་ཚོ་ལ་ཕན་ད་འདི་ཁོ་ཚོ་གི་འཛུལ་ཡས་ཀྱི་དེ་འདྲ་གི་ད་སྙན་ཞུ་འདྲ་བོ་དེ་ཕུལ་ཡོད་རེད་བ། ཨ་ནི་ད་ལྟ་སར་བི་ཡ་རེད་ར་དང་ཨལ་བི་ནི་ཡ་རེད་བ་དང་དེ་འདྲ་རྒྱལ་ཁབ་མང་པོ་ཞིག་ད་ལྟའི་ཆ་ལ་སྒུག་བསྡད་རེད་བ། ད་ཡིན་ན་དེ་རྒྱལ་ཁབ་ལྔ་དེའི་ནང་ལ་ད་ལྟ་ཡུཀ་རེན་ཡོད་མ་རེད། དེ་རྒྱལ་ཁབ་ལྔ་དེའི་ནང་ལ་ཡུཀ་རེན་ཚུད་ཡོད་མ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་ལ་གང་ནས་མགྱོགས་ནས་མགྱོགས་ནས་མྱུར་དུ་ཨ་ནི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ལ་འཛུལ་ཡས་ལབ་མཁན་དེ་ད་ལྟའི་ཆ་ལ་དེ་ད་ཁག་པོ་ཆགས་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་དེ་འདྲ་གི་འགྱུར་བ་ཡིན་ན་ཅིག་ཕ་གིར་ཡོང་བསྡད་འདུག་རེད་བ། དེ་བྱས་ན་ད་དེ་དེ་རིང་ང་ཚོ་བརྙན་ཐུང་གི་དེ་འདྲ་གནད་དོན་དང་པོ་སྐོར་ལ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་གནད་དོན་གཉིས་པ་དེ་སྐོར་ལ་ད་ང་ཚོ་ག་རེ་སྐོར་ལ་རེད་ཟེར་ན་ད། དེ་འདྲ་མདང་དགོང་ཚེས་དེ་འདྲ་སྤྱི་ཟླ་5་པའི་ཚེས་9་ལ་ཨ་ནི་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དེ་འདྲའི་གཏམ་བཤད་ཡིན་ན་དེ་འདྲ་གི་ད་གལ་ཆེ་བ་ག་རེ་བྱས་ན་འདིའི་གཏམ་བཤད་དེ་གི་ད་ཡང་སྙིང་ང་ཚོ་ལ་ཕ་གིར་ཁ་ལོར་ད་ཅིག་སློབ་ཚན་ནང་མ་སོང་ག་རེ་ཞིག་ལེན་ཡ་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། ད་སྤྱིར་བཏང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ནས་གཏམ་བཤད་ག་རེ་བྱས་རེད་ལབ་མཁན་དེ་སྐོར་ལ་ངས་མདང་དགོང་བརྙན་ཐུང་དེ་ཚོ་དེ་ཅིག་ནང་ག་ལ་གང་འཚམ་ཐུང་ཐུང་ཞིག་ད་བཤད་ཤེས་རེད་བ། ད་ཡིན་ན་དེ་རིང་འདི་ལ་ཡང་དེ་འདྲའི་གཏམ་བཤད་དེ་དང་འབྲེལ་བ་ཡོད་རྒྱུ་གལ་ཆེ་བ་མང་པོ་ཞིག་ཡང་མདང་དགོང་བཤད་མ་ཚར་དུས་དེ་རིང་འདི་ལ་ཅིག་བཤད་ན་བསམ་ཚོར་བ། ད་ངས་དེ་ལ་ཏིག་སྡོམ་བརྒྱབ་ནས་བཤད་པ་ཡིན་ན། ད་ད་ལན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ད་ལྟ་དེ་གི་དེ་འདྲའི་ཉིན་མོ་གལ་ཆེ་བོ་དེ་ལ་ཨ་ནི་གཏམ་བཤད་དེ་གལ་ཆེ་ཤོས་ག་རེ་སྒང་ལ་བཤད་རེད་ཟེར་ན། ཨ་ནི་པུ་ཏིན་ཁོ་རང་གཙང་མ་བཟོ་ཡས་ཀྱི་ཆེད་དུ་ད་གཏམ་བཤད་དེ་བྱས་རེད། ད་གཙང་མ་ག་རེ་བཟོས་རེད་ལབ་ན། ཨ་ནི་ཁ་སང་སྤྱི་ཟླ་2་པའི་ཚེས་24་ལ་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་བརྒྱབ་རེད་བ། ཨ་ནི་དེ་བརྒྱབ་པའི་ལ་ཕ་གིར་ད་རྒྱུ་མཚན་ཡིན་ན་དེ་ནི་གཙང་མ་བཟོ་ཡས་ཅིག་དགོས་ཀྱི་ཡོད་རེད་བ། ད་ང་པུ་ཏིན་ང་འགྲིག་ཡིན་ཟེར་བ། འོ་དེ་ད་དེ་ག་ལ་ད་ཕ་གིར་གཙང་མ་བཟོ་ཡས་ཆེད་དུ་ཨ་ནི་ཁོ་ཡིས་ཕ་གིར་ད་སྐད་ཆ་ཡིན་ན་རེད། དེ་འདྲ་གི་ད་རྒྱུ་མཚན་མང་པོ་ཞིག་ད་བཤད་རེད་བ། གཞན་མ་དེ་མ་གཏོགས་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་མཁན་གྱི་དམིགས་ཡུལ་གཙོ་བོ་དེ་རེད་བ། ཨ་ནི་དེ་ལས་དང་གལ་ཆེ་དེ་ད་ལྟ་ཡོང་བཞིན་པའི་བདུན་ཕྲག་གཉིས་གསུམ་གྱི་ནང་ལ་ཨ་ནི་འཆར་གཞི་ག་རེ་ཡོད་རེད་ར་ཤི་ཡ་ལ་རེད་བ། ཨ་ནི་བདུན་ཕྲག་གཉིས་གསུམ་ནང་ལ་ར་ཤི་ཡའི་ངོས་ནས་ཐབས་ཇུས་ལ་འགྱུར་བ་ག་རེ་གཏང་གི་ལབ་མཁན་དེ་ག་ལ་ཚིག་གཅིག་བཤད་ཡ་མ་རེད། སྤྱིར་བཏང་དེ་ཚོ་རེ་བ་ཞེ་པོ་བརྒྱབ་པ་རེད། དེ་འདྲའི་ཆབ་སྲིད་ཀྱི་མཁས་དབང་དང་ཨ་ནི་དེ་གནས་ཚུལ་དབྱེ་ཞིབ་བྱེད་མཁན་མང་པོ་ཞིག་གིས་ད་དེའི་སྒང་ལ་པུ་ཏིན་གྱི་སྐད་ཆ་ཞིག་བཤད་རེ་བ་མང་པོ་བརྒྱབ་རེད་དེ། ཡིན་ན་དེའི་སྒང་ལ་ཁོས་ཚིག་གཅིག་བཤད་ཡ་མ་རེད། རེད་བ། ཨ་ནི་ད་སྤྱིར་བཏང་པུ་ཏིན་གྱི་གཏམ་བཤད་དེ་སྐར་མ་11་ཅིག་བྱས་རེད་བ། ཨ་ནི་ད་དེའི་མཉམ་དུ་ད་ལྟ་པུ་ཏིན་གྱི་ངོས་ནས་ད་གལ་ཆེ་ཤོས་ཅིག་ཨ་ནི་ཡུཀ་རེན་ལབ་མཁན་གྱི་རྒྱལ་ཁབ་དེ་མིང་ཡང་གསལ་བོ་ཞེ་དྲག་ཞེ་དྲག་བསྟན་ཡ་མ་རེད། ད་ཐད་ཀར་ང་ཚོ་ཡུཀ་རེན་ལ་དམག་བརྒྱབ་ལ་ཞེ་པོ་གསལ་བོ་བསྟན་ཡ་མ་རེད་བ། ད་རྡོག་རྡོག་པུ་ཏིན་གྱིས་ག་རེ་ལབ་རེད་ཟེར་ན། ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་དམག་མི་ཨ་ནི་ཡུཀ་རེན་གྱི་ས་ཁུལ་ཤར་ལ་འཛིང་བསྡད་མཁན་གྱི་དམག་མི་དེ་ཚོ་རྡོག་རྡོག་སུ་གི་ཆེད་དུ་འཛིང་གི་རེད་ཟེར་ན། ཨ་ནི་ང་ཚོ་གི་དེ་འདྲའི་རྒྱལ་ཁབ་ཀྱི་ཆེད་དུ། ཨ་ནི་ང་ཚོ་མེས་རྒྱལ་གྱི་ཆེད་དུ། རེད་བ། ཨ་ནི་ང་ཚོ་གི་ག་རེ་ཟེར་དེ་སོ་སོ་གི་མེས་པོ་གི་བཞག་བཞག་རྒྱུ་གི་དེ་འདྲ་རྒྱལ་ཁབ་ཀྱི་ཆེད་དུ་འཛིང་གི་ཡོད་རེད་ཟེར་ནས་ཁོས་གཙང་མ་གཙང་རྐྱང་དེ་པུ་ཏིན་གྱིས་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྡོག་རྡོག་པུ་ཏིན་གྱིས་ཕར་ད་སྐད་ཆ་ག་རེ་མོ་ག་རེ་བཤད་པ་ན་ད་རྡོག་རྡོག་ད་ལན་དམག་རྒྱབ་པ་དེ་འགྲིག་གི་ཡོད་ད། ཨ་ནི་དེ་འདྲ་གི་ད་ཁྲིམས་ཐོག་གི་ཐོག་ནས་ཨ་ནི་པུ་ཏིན་ཁོ་རང་ལ་དེ་འདྲ་གི་ད་ཕར་བདེན་པ་ཡིན་ན་དེ་འདྲ་ཅིག་ཡོད་རྒྱུ་ཅིག་བཤད་བསྡད་ཀྱི་རེད་བ། ཨ་ནི་ད་དེ་ལས་ཀྱང་གལ་ཆེ་དེ་ཨ་ནི་ད་ལན་པུ་ཏིན་གྱི་གཏམ་བཤད་དེའི་ནང་ལ་ཨ་ནི་ཁ་སང་ཉི་མ་སྤྱི་ཟླ་2པའི་ཚེས་24གི་སྐབས་སུ་དམག་དེ་ཕར་རྒྱག་ཡོད་སྐབས་སུ་ཨ་ནི་པུ་ཏིན་གྱིས་དེ་འདྲའི་ཕར་ད་རྒྱུ་མཚན་ནི་ཅིག་དྲངས་རེད་བ། འོ་དེ་གཉིས་བར་ལ་འགྱུར་བ་ཞེ་དྲག་ཡོད་མ་རེད། གཅིག་པ་གཅིག་རྐྱང་རེད་ལབ་ཡོད་ད། རེད་བ། ད་འདི་ག་རེ་ཟེར་ན་ཁ་སང་ཉི་མ་པུ་ཏིན་གྱིས་ཡུཀ་རེན་ལ་དམག་རྒྱག་གི་རྒྱུ་མཚན་གཙོ་བོ་གཅིག་དེ་ཨ་ནི་ནེ་ཊོ་དེ་རྒྱ་ཆེ་རུ་བཏང་བྱས་ཨ་ནི་དེ་འདྲའི་དམག་རྒྱག་མི་ལ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཕར་དེ་འདྲའི་ང་ཚོ་ག་ལབ་ད་དེ་འདྲའི་ཉི་མ་གལ་ཆེ་བོ་དེ་ལ་ཨ་ནི་པུ་ཏིན་གྱི་གཏམ་བཤད་དེ་ག་རེ་བྱས་ལབ་ན་ཨ་ནི་ད་ང་ཚོ་ད་ལན་དམག་རྒྱག་གི་རྒྱུ་མཚན་ཡིན་ན་ར་ཨ་ནི་དེ་འདྲའི་ད་དམག་ད་རྒྱག་གི་ལབ་ཡིན་མ་རེད། ད་པུ་ཏིན་གྱིས་ད་དོ་དོ་གང་ལྟར་དམག་མི་ཚོགས་པ་ཞིག་བཏང་ཡ་ཡི་དེ་འདྲའི་ཕར་ལས་འཆར་གལ་ཆེ་བོ་སྒྲུབ་གི་བཏང་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ནེ་ཊོ་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་ཟེར་རྒྱུ་རེད་ལབ་རེད་བ། ཁོང་ཚོ་གིས་གང་ལྟར་ཚུར་ནེ་ཊོ་རྒྱ་ཆེ་རུ་བཏང་རྗེས་ཨ་ནི་ང་ཚོ་ར་ཤི་ཡའི་ས་ཐོག་ལ་ཐད་ཀར་དེ་འདྲ་གི་འཇིགས་སྣང་ཅིག་སླེབས་པར་བརྟེན་ཨ་ནི་ག་ལོ་ད་དེ་དམག་རྒྱག་པ་རེད་ཟེར་ནས་དེ་འདྲའི་གང་ལྟར་གཙང་མ་ཞིག་བཟོས་རེད་བ། རྡོག་རྡོག་བཤད་པ་ན་པུ་ཏིན་གྱི་ཁ་སང་སྔོན་མ་གི་འཆར་དམིགས་ཡུལ་དེ་དང་ད་ག་དམིགས་ཡུལ་མ་རེད། ཁ་སང་སྔོན་མ་དམག་རྒྱག་གི་རྒྱུ་མཚན་དང་ཨ་ནི་ད་ལྟ་གི་དམག་རྒྱག་གི་རྒྱུ་མཚན་གཉིས་པོ་ལ་ཞེ་པོ་ཞེ་པོ་ཕར་ཁོས་དེ་འདྲའི་དབྱེ་བ་ཞིག་བཅད་མ་ད་གཅིག་པ་གཅིག་རྐྱང་འདྲ་ཅིག་ལབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་མཉམ་དུ་ཨ་ནི་པུ་ཏིན་གྱིས་ག་ལབ་ཟེར་ཨ་ནི་ད་ལྟའི་ཆ་ལ་ཕར་གང་ལྟར་ཡུཀ་རེན་ལ་དམག་རྒྱབ་བསྡད་མཁན་གྱི་ད་ར་ཤི་ཡའི་དམག་མི་ཡིན་ན་རེད། ཨ་ནི་དེ་ཚོ་ཚང་མ་ལ་གང་ལྟར་ཁོ་ཡིས་ག་ལབ་ད་མྱ་ངན་བྱས་འདྲ་བོ་ཡིན་ན་རེད། ཡང་མིན་ན་ཁོ་ཚོ་དང་འབྲེལ་བ་ཡོད་རྒྱུ་ཨ་ནི་དེ་འདྲ་གི་ད་ཁྱིམ་ཚང་དང་ཨ་ནི་དེ་ཕེ་མི་ལི་ཚང་མ་ལ་ད་དེ་འདྲ་གི་མ་འོངས་པ་གྱོང་གུན་གུན་གསབ་འདྲ་བོ་བྱེད་ཀྱི་ཡིན་ན་དེ་འདྲ་སྐད་ཆ་དེ་ཁོ་རང་གིས་བཤད་བཞག་རེད་བ། གཞན་མ་དེ་མ་གཏོགས་ཨ་ནི་ད་ལན་གྱི་ཉི་མ་དེ་ལ་ཨ་ནི་པུ་ཏིན་ལ་དེ་འདྲའི་རྒྱལ་ཁ་ཐོབ་རྒྱུ་གི་དེ་འདྲ་གི་ཅིག་སྐད་ཆ་བཤད་ཚིག་ཅིག་ཡོད་མ་རེད། ད་རྡོག་རྡོག་བཤད་པ་ན་རེད་བ། ད་སྤྱིར་བཏང་ད་ལན་གྱི་ཉིན་མོ་ད་ག་རང་ག་རེ་ཟེར་ན་དམག་དང་འབྲེལ་བ་ཡོད་རྒྱུ་ཨ་ནི་དམག་དང་འབྲེལ་བ་ཡོད་རྒྱུ་དེ་རྒྱལ་ཁ་ཐོབ་རྒྱུ་འབྲེལ་བ་ཡོད་རྒྱུ་ཤོར་སོང་ཙང་ཨ་ནི་ད་ལྟའི་ཆ་ལ་སྤྱིར་བཏང་དེ་ཁོ་ལ་ཕར་སྐད་ཆ་ཁ་ཤས་ཤིག་བཤད་དགོས་ཀྱི་ཡོད་རེད་དེ་ཨ་ནི་ཚིག་ཅིག་བཤད་ཡོད་མ་རེད། ད་དེ་བཤད་མེད་པ་རྒྱུ་མཚན་ག་རེ་ལབ་ན་ཨ་ནི་ད་ཕར་དངོས་གནས་ཚུལ་མེད་པ་ཡིན་ན་ཨ་ནི་དེ་བཤད་ག་འགྲོ་ན་ངོ་ཚ་རུ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གས་བཤད་ཐུབ་ཡོད་མ་རེད་བ། སྤྱིར་བཏང་ད་ནུབ་ཕྱོགས་རྒྱལ་ཁབ་ཨ་རི་དང་ནེ་ཊོ་དེ་ཚོ་གསང་བའི་ལས་ཁུངས་མང་པོ་ཅིག་ཁོ་ཚོ་གི་ཚོད་དཔག་ག་རེ་རྒྱག་གི་ལབ་ཟེར་ན་ད། པུ་ཏིན་གྱིས་ད་ལྟ་ར་ཤི་ཡའི་དམག་དཔོན་དང་ཨ་ནི་བདེ་སྲུང་བཀའ་བློན་མང་པོ་ལ་ཕར་འདི་བྱས་ལར་ཁོ་པུ་ཏིན་གྱིས་ནི་ག་རེ་ཟེར་དེ་གི་རེ་བ་ཤུགས་ཆེ་བརྒྱབ་པ་ལར་ད་རེ་བ་ལབ་ན་བཀའ་ཤུགས་ཆེ་བཏང་ལར་ད་བཀའ་ག་རེ་བཏང་ཟེར་ན་ཡིན་གཅིག་མཁན་གཅིག་སྤྱི་ཟླ་5པའི་ཚེས་9ལ་ཨ་ནི་ང་ལ་དེ་འདྲའི་རྒྱལ་ཁ་ཐོབ་སོང་ལབ་མཁན་གྱི་དེ་འདྲའི་ད་སྐད་ཆ་བཤད་ཅིག་དགོས་ཀྱི་ཡོད། ད་དེ་ཡང་ཁྱེད་ཚོ་བཤད་ཅིག་བཟོ་དགོས་ཡོད་ཟེར་དེ་འདྲ་མང་པོ་ཞིག་ལབ་ཡར། ད་ལྟ་ཨ་རི་དང་དེ་ཚོ་གི་གསང་བའི་ལས་ཁུངས་ངོས་ནས་ལབ་ཀྱི་ཡོད་རེད་བ། ད་ཡིན་ན་དེ་འདྲ་ལབ་ཀྱི་ཡོད་ན་ད་ལྟ་ཕར་གས་ལབ་ཐུབ་ཡོད་མ་རྒྱུ་མཚན་ག་རེ་ཟེར་ན་ད་ལྟ་གས་ཁྱད་པར་བཟོ་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་གནད་འགག་ཅིག་ཆགས་ཤག་ཨ་ནི་ད་ང་ཚོ་གལ་ཆེ་ཤོས་དེ་ཨ་ནི་པུ་ཏིན་གྱི་སྤྱིར་བཏང་ད་ལྟ་ཡོང་བཞིན་པའི་བདུན་ཕྲག་ཡིན་ན་ར་ཨ་ནི་ཟླ་བ་དེ་ཚོ་ནང་ལོགས་ཨ་ནི་དེ་འདྲའི་འཆར་གཞི་དང་ཨ་ནི་དེ་འདྲའི་ཐབས་ཇུས་ག་རེ་ཡིན་མིན་དེ་ག་ལ་ཚིག་གཅིག་ལབ་ཡ་མ་རེད་དེ། ཡིན་ནའང་དེ་མཉམ་དུ་མཚམས་ཡང་བཞག་གི་ཡིན་མིན་བཞག་གི་མིན་ལབ་མཁན་སྐད་ཆ་ཚིག་གཅིག་ལབ་ཡ་མ་རེད། དེ་གི་ཚབ་ལ་ཨ་ནི་ད་རུང་དམག་དེ་འགོ་ནས་འགྲོ་གི་ཡོད་པ་དེ་ཁོས་གསལ་པོ་གསལ་རྐྱང་བསྟན། ག་རེ་ཟེར་ན་ད་ལྟའི་ཆ་ལ་ཤར་ཡུཀ་རེན་ལ་དམག་རྒྱག་ག་ཡིན་ན་རེད། གང་ལྟར་ཡུཀ་རེན་ལ་ཕར་བཙན་ད་ར་ཤི་ཡའི་དམག་མི་བཏང་ཡ་དེ་ཨ་ནི་རྦད་དེ་དེ་ཟི་ལ་དཔེ་དགོས་མཁོ་རེད། ཨ་ནི་དེ་ད་དགོས་མཁོ་དེ་ལ་བརྟེན་བྱས་ཨ་ནི་ཕར་ཁོང་ཚོ་གི་འཆར་གཞི་ཡིན་ན་དེ་ཡང་འགྲུབ་དགོས་དེ་ལས་འགན་ཅིག་རེད་ལ་རྡོག་རྡོག་དེ་ནས་སྐད་ཆ་བཤད་རེད་བ། འོ་དེ་གི་ཤུགས་ལ་ག་རེ་དེ་ག་རེ་ཟེར་ན་ད་རྡོག་རྡོག་ད་རུང་མུ་མཐུད་འཛིང་གི་ཡོད་དེ་ཁོ་གསལ་པོ་གསལ་རྐྱང་ཞིག་དེ་བསྟན་བྱས་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་སྐད་ཆ་ཅིག་ག་རེ་གོ་རེད་ག་རེ་གོ་ཚུལ་འདུག་ལ། ཨ་ནི་ཁ་སང་ཉི་མ་ང་ཚོ་དེ་འདྲའི་ད་གནས་ཚུལ་ཡིན་ན་དེ་འདྲ་མང་པོ་ཞིག་ཡོང་དུས་ད་ནི་པུ་ཏིན་ན་རྒྱུ་འདྲ་བོ་ད་ནི་པུ་ཏིན་ཀེན་སར་ན་མང་པོ་ཞིག་བཤད་འདུག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་གི་ཉིན་མོ་དེ་ལ་ཨ་ནི་པུ་ཏིན་གྱི་གཏམ་བཤད་བྱེད་སྟངས། ཨ་ནི་པུ་ཏིན་གྱི་འགྲོ་སྟངས། ཨ་ནི་པུ་ཏིན་གྱི་དེ་འདྲ་ར་ཤི་ཡའི་འགོ་ཁྲིད་གལ་ཆེ་མཉམ་དུ་ཕར་འབྲེལ་བ་བྱེད་སྟངས་དེ་ལྟ་བ་ཡིན་ན་ཨ་ནི་པུ་ཏིན་ན་རྒྱུ་དང་གལ་མི་འདུག་དྲང་པོ་བྱས་ན་རེད་བ། འགྲོ་སྟངས་དེ་ཚོ་ན་དཔེ་ཧང་སང་གཟུགས་པོ་བདེ་བོ་ཡོད་རྒྱུ་རེད་བ། ཨ་ནི་དེ་མཉམ་དུ་སྐད་ཆ་བཤད་སྟངས་དང་གང་ཅིའི་ཐད་ནས་ཁྲག་ཁྲག་ཡོད་རྒྱུ་ཞིག་འདུག་རེད་བ། ད་ཡིན་ན་དེ་ངའི་གནས་ཚུལ་ག་ཚད་མིན་ང་ཚོ་ཞིག་ལྟ་ཡ་ཆ་ཡི་རེད་བ། ཡིན་ན་ད་ཉིན་མོ་དེ་ལ་ནི་དེ་འདྲ་འདྲ་ཞིག་མཐོང་སོང་རེད་བ། ད་དེ་ཡང་གལ་ཆེ་བོ་ཆགས་འདུག་རེད་བ། ཨ་ནི་ད་ལྟ་འདི་གི་ད་དེ་ར་ཤི་ཡ་ཡིན་ན་རེད། ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ནི་དུས་ཆེན་སྲུང་བརྩི་བྱེད་སྟངས་རེད་བ། ད་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་ངོས་ནས་སྲུང་བརྩི་ག་འདྲ་བྱེད་འདུག་ལབ་ཀྱི་ང་ཚོ་ཏོག་ཙམ་གོ་ཚུལ་རེད་བ། ད་སྤྱིར་བཏང་གི་ལབ་ཡིན་པ་ད་འདི་གི་དེ་ད་ལྟ་འདི་གི་རྒྱལ་ཁ་ཐོབ་ཕྱོགས་དམག་ཆེན་གཉིས་པ་ལ་རྒྱལ་ཁ་ཐོབ་ཕྱོགས་དུས་ཆེན་སྲུང་བརྩི་དེ་ཨ་ནི་ར་ཤི་ཡ་ནི་གཅིག་པུ་ན་གལ་བྱེད་ཀྱི་ཡོད་མ་རེད། དེ་གི་སྲུང་བརྩི་དེ་ཨ་ནི་ཡུཀ་རེན་དང་རྒྱལ་ཁབ་མང་པོ་ན་བྱེད་བསྡད་ཀྱི་ཡོད་རེད་བ། ད་ཡིན་ན་ད་ལན་ཡུཀ་རེན་ནང་ལ་དེ་སྲུང་བརྩི་བྱས་ཡོད་མ་རེད་བ། སྲུང་བརྩི་བྱས་མེད་པ་མ་ཚད་ཨ་ནི་དེ་གི་ཉིན་མོ་དེ་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གཏམ་བཤད་དེ་ཁྱད་མཚར་པོ་རེ་བྱས་རེད་བ། ད་དེ་ཁྱད་མཚར་པོ་ག་རེ་བྱས་སོང་། ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཕར་གཏམ་བཤད་བྱེད་ཡོད་སྐབས་སུ་ཨ་ནི་དམག་མི་ག་ཚོད་སླེབས་འདུག་ཨ་ནི་ཕར་དམག་གི་མཚོན་ཆ་ག་ཚོད་སླེབས་འདུག་ཨ་ནི་གང་ལྟར་ད་མང་པོ་ཞེ་པོ་ཅིག་སླེབས་འདུག་པས་འགྲེམས་སྟོན་ཞེ་པོ་བྱས་སོང་རེད་བ། ཡིན་ན་ཚུར་ཕྱོགས་དེ་ལ་ཨ་ནི་ཛེ་ལན་སི་ཀི་ངོས་ནས་དེ་སྲུང་བརྩི་བྱས་ཡ་མ་ལ་དེ་མཉམ་དུ་ ཛེ་ལན་སི་ཀི་ལམ་པ་སྟོང་པ་བྱས་ནས་མར་ཡོང་དེ་རེད་བ། ང་ཚོ་ད་གཞུང་ལམ་ལབ་དགོས་རེད་བ། དེ་འདྲ་སྟོང་པ་བྱས་ནས་མར་ད་དེ་འདྲ་གི་གྲོང་ཁྱེར་གྱི་གཞུང་ལམ་སྟོང་པ་བྱས་ནས་མར་ཡོང་བྱས་ཨ་ནི་སྐད་ཆ་བཤད་ཀྱི་རེད། སྟོང་པ་སྟོང་རྐྱང་རེད་ཁོ་རྒྱབ་ལ་རེད་བ། ད་སྐད་ཆ་ག་རེ་བཤད་རེད་ཟེར། ཨ་ནི་ད་ལྟའི་ཆ་ལ་ང་ཚོ་དེ་ཉིན་མོ་དེ་སྲུང་བརྩི་བྱེད་ཀྱི་མེད་རེད་བ། དེ་བྱེད་ཀྱི་དེ་ནི་གནད་འགག་དེ་ཚོ་གང་ཡང་མི་འདུག་ལབ་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ར་ཤི་ཡ་ལ་ཕར་སྐྱོན་བརྗོད་ཤུགས་ཆེ་བོ་ཅིག་བྱས་རེད་བ། ད་ལྟའི་ཆ་ལ་པུ་ཏིན་གྱི་ངོས་ནས་ཨ་ནི་ཡུཀ་རེན་ལ་སྐྱོན་བརྗོད་བྱེད་སྟངས་རྦད་དེ་ཡུཀ་རེན་སེམས་ཤུགས་འདི་ད་ལྟ་ཧི་ཏི་ལར་འདྲ་བོ་དང་ནཱ་ཛི་རེད་ལབ་མཁན་དེ་རྦད་དེ་བདེན་པ་མ་རེད་ཟེར་དེ་འདྲའི་ཁོ་ཡིས་ཕར་ལན་བརྒྱབ་རེད་བ། ཨ་ནི་དེ་མཉམ་དུ་ད་ཛེ་ལན་སི་ཀི་གི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་རེད་ཟེར་ན། ཨ་ནི་ད་ང་ཚོ་ཡུཀ་རེན་ལ་རྒྱལ་ཁ་གཉིས་ཐོབ་པ་དེ་མགྱོགས་པོ་ཞེ་པོ་སྒུག་བསྡད་ལབ། ད་རྒྱལ་ཁ་གཉིས་ལབ་རེད་ད་རེད་བ། རྒྱལ་ཁ་གཅིག་ག་རེ་ཟེར་ན་ད་མདང་དགོང་ཕྱི་ཟླ་5་པའི་ཚེས་9་དེ་ཆགས་ཀྱི་རེད། འདི་ག་རེ་ཟེར་ན་དམག་ཆེན་གཉིས་པ་ལ་རྒྱལ་ཁ་ཐོབ་པ་སོང་ཙང་ཨ་ནི་དེ་ཁོ་ཚོ་མདང་དགོང་ད་རྒྱལ་ཁ་གཅིག་དེ་ཆགས་རེད་བ། ད་རྒྱལ་ཁ་གཉིས་ལབ་སྐབས་སུ་རྒྱལ་ཁ་གཉིས་པ་དེ་ཨ་ནི་རྡོག་རྡོག་བཤད་པ་སོང་ན་ར་ཤི་ཡ་དང་ཡུཀ་རེན་དམག་དེ་ཨ་ནི་ཡུཀ་རེན་ང་ཚོ་ལ་རྒྱལ་ཁ་ཐོབ་ཀྱི་རེད་ཟེར་ཏེ་སྐད་ཆ་བཤད་རེད་བ། འོ་དེ་འདྲ་སོང་དེ་འདྲ་གི་སྐད་ཆ་གལ་ཆེ་བོ་ཞིག་བཤད། ཨ་ནི་དེ་མཉམ་དུ་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་རེད་ཟེར་ན། ཨ་ནི་ང་ཚོ་ཡུཀ་རེན་གྱི་ས་ཆ་སེན་མོ་ཙམ་ཡང་ཨ་ནི་སུ་གང་ཞིག་ལ་སྤྲད་ཀྱི་མ་རེད་ཟེར་སྐད་ཆ་དེ་ལབ་ཤག་རེད་བ། ད་དེ་ཚོ་ངོས་ནས་ཤུགས་ལ་ད་ང་ཚོ་འགྱུར་བ་འགྲོ་བ་ག་རེ་ལྟ་བ་ལབ་ན། ཨ་ནི་ཁ་སང་སྔོན་མ་ར་ཤི་ཡ་དང་ཡུཀ་རེན་དམག་དང་པོ་ཤོར་བའི་སྐབས་སུ། ཨ་ནི་དེའི་སྐབས་སུ་ཛེ་ལན་སི་ཀི་གི་རྣམ་འགྱུར་དང་ཛེ་ལན་སི་ཀིའི་བྱེད་སྟངས་དང་ད་ལྟ་འགྱུར་བ་ཤུགས་ཆེ་འགྲོ་རེད་ད། ད་ཁ་སང་སྔོན་མ་དང་པོ་དམག་ཤོར་སྐབས་སུ་ཨ་ནི་ཛེ་ལན་སི་ཀི་ངོས་ནས་གང་ལྟར་ད་གྲོས་མོལ་གྱི་ཐོག་ནས་ཡིན་ན་ར། ཨ་ནི་དེ་འདྲ་ཡི་གང་ལྟར་ད་ལམ་པ་མང་པོ་བརྒྱུད་ཀྱི་ཨ་ནི་དཀའ་ངལ་དེ་སེལ་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད་བ། ད་སྤྱིར་བཏང་ཕའི་བཀའ་དང་ཤུགས་ཆེ་རེད་བ། ཨ་ནི་དཔེར་ན་ཆ་དེའི་སྐབས་སུ་ཨ་རི་གི་ངོས་ནས་ཡང་ཚོད་དཔག་ག་རེ་བརྒྱབ་རེད་ཟེར། ཨ་ནི་རྦད་དེ་ཡུཀ་རེན་གྱི་རྒྱལ་ས་ཀིབ་དེ་ཨ་ནི་ད་ཆུ་ཚོད་ཁ་ཤས་ནས་ཟ་གི་ལབ་མཁན་དེ་འདྲའི་ཚོད་དཔག་བརྒྱབ་རེད། ཨ་ནི་གྲོང་ཁྱེར་མ་རི་ཡ་པུར་དེ་ཨ་ནི་ཡང་ཆུ་ཚོད་ཁ་ཤས་ལ་ཟ་གི་རེད་ལབ་མཁན་དེ་འདྲ་གི་ཚོད་དཔག་མང་པོ་བརྒྱབ་ལབ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཨ་རི་དང་ཛེ་ལན་སི་ཀི་གཉིས་ཆ་གི་བསམ་བློ་བཏང་སྟངས་དང་ཁ་ཕྱོགས་དེ་དཔེ་འགྱུར་བ་འགྲོ་ཚར། ད་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ཡང་རྦད་དེ་ཡུཀ་རེན་ལ་རྒྱལ་ཁ་ཐོབ་ཀྱི་རེད། ཨ་ནི་རྒྱལ་ཁ་ཐོབ་པ་དེ་དང་རྦད་དེ་ར་ཤི་ཡ་ཏག་ཏག་བཟོ་ལབ་མཁན་དེ་འདྲ་སྐད་ཆ་བཤད་རེད། ཨ་ནི་ད་ལྟའི་ཆ་ལ་ཛེ་ལན་སི་ཀི་ངོས་ནས་ཡང་ད་སྤོབས་པ་མཐོན་པོ་གི་ངང་ནས་ད་གྲོས་མོལ་ལབ་མཁན་སྐད་ཆ་གང་ཡང་མ་རེད། ད་ང་ཚོ་ལ་རྒྱལ་ཁ་ཐོབ་ཀྱི་རེད་ལབ་མཁན་དེ་ཤུགས་ཆེ་བོ་ལབ་ཀྱི་རེད། འོ་ད་དེ་ལབ་པ་ལ་ཡང་ཕའི་གདེང་ཚོད་ན་དེ་ཇེ་ཆེ་ཅིག་དགོས་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་འགྱུར་བ་ཅིག་སླེབས་ཤག་རེད་བ། ད་རྡོག་རྡོག་ཛེ་ལན་སི་ཀི་གི་རྒྱབ་ལོགས་ལ་ཨ་ནི་ཨ་རི་དང་དེ་ཚོ་ཡོད་པ་དེ་ང་ཚོ་ཚང་མ་མགོ་ཚོས་ཡོད་རེད་བ། ཨ་ནི་སྤྱིར་བཏང་གི་ད་ལྟའི་ཆ་ལ་དམག་ཁྱོན་ཡོངས་ཁོ་རང་འཕོ་འགྱུར་འགྲོ་སྟངས་དང་དེ་ཚོ་མང་པོ་ཞིག་ལ་ཅིག་ལྟ་བ་ཡིན་ན་100%་ད་ལྟའི་ཆ་ལ་ཡུཀ་རེན་ལ་ཅིག་ཐོབ་ཀྱི་ཡོད། ད་ནི་གང་ལྟར་དེ་འདྲ་ཅིག་ད་ཁོ་ཚོ་གི་ཅིག་ཡོང་གི་ཟེར་བ། གཞན་མ་དེ་འདྲ་གི་ཚོད་དཔག་ཅིག་གལ་ཆེ་བོ་བྱེད་ཐུབ་ཀྱི་མ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ད་ཕྱོགས་གཉིས་ཆ་ངོས་ནས་དེ་འདྲ་དུས་ཆེན་སྲུང་བརྩི་བྱེད་སྟངས་མ་འདྲ་བ་ཡིན་ན་ར་ཕྱོགས་གཉིས་ཆ་ངོས་ནས་ལྟ་སྟངས་ཅིག་དེ་འདྲ་ཆགས་ཤག་རེད་བ། དེ་བྱས་ད་དེ་མཉམ་དུ་ད་ང་ཚོ་ད་ད་ལྟ་ངས་ལབ་ཡིན་པ་གལ་ཆེ་བ་ཞིག་ག་རེ་གོ་ཚོད་རེད་ཟེར། ཨ་ནི་ད་ལན་ར་ཤི་ཡའི་དུས་ཆེན་སྤྱི་ཟླ་5་པའི་ཚེས་9་དེ་ལ་ཨ་ནི་གནམ་གྲུ་ཧང་སང་གལ་ཆེ་བ་ཞིག་དེ་འདྲ་གི་ད་ཁོ་ཚོ་གི་ཕའི་འགྲེམས་སྟོན་ལ་བཏང་ཡ་རེད་བ། ད་འགྲེམས་སྟོན་ལ་གནམ་ལ་འཕུར་ཡ་རེད་བ། ད་དེ་གི་གནམ་གྲུ་དེ་མིང་ལ་ག་རེ་ལབ་རེད་ཟེར་ན་ཨ་ནི་ཌུམ་སི་ཌེ་ལབ་རེད། ཌུམ་སི་ཌེ་ལབ་རེད་བ། དེ་གི་གནམ་གྲུ་དེ་གནམ་གྲུ་གཞན་དང་རྩ་བ་ཉིད་འདྲ་གི་ཁོ་རང་ཡོད་མ་རེད། ད་དེ་གི་གནམ་གྲུ་དེ་ལ་དང་པོ་དེ་ལ་མ་འདྲ་ཁ་ཁོ་ལ་ང་ཚོ་སྒེའུ་ཁུང་ལབ་རེད། སྒེའུ་ཁུང་ཁོ་ལ་ཝིན་ཌོ་གང་བྱས་མ་གནམ་གྲུ་དེ་སྒེའུ་ཁུང་རྩ་བ་ཉིད་ནས་ཡོད་མ་རེད་བ། ད་རྡོག་རྡོག་དེ་གི་གནམ་གྲུ་དེ་གི་ལས་ཀ་གཙོ་བོ་དེ་ག་རེ་ཟེར་ན་ཨ་ནི་ར་ཤི་ཡའི་ནང་ཡོད་རྒྱུ་གི་འགོ་ཁྲིད་གལ་ཆེ་བོ་ཨ་ནི་སྲིད་འཛིན་པུ་ཏིན་འགྲོ་དུས་ཚང་མ་སྐྱབས་ས་གི་དེ་འདྲའི་གནམ་གྲུ་ཆགས་ཀྱི་རེད་བ། ད་དེ་གང་འདྲ་སྐྱབས་པའི་གནད་འགག་ག་བ་ཆགས་དེ་གནས་སྟངས་དེ་ག་བ་སླེབས་ཀྱི་རེད་ཟེར་ན། ཨ་ནི་རྡུལ་ཕྲན་མཚོན་ཆ་གཡུག་པ་ཡིན་ན་ཨ་ནི་དེའི་སྐབས་སུ་དེའི་གནམ་གྲུ་དེ་ལ་འགོ་ཁྲིད་ཚང་མ་བླུགས་བྱས་ད་ག་བ་འགྲོ་ན་ཨ་ནི་དེ་གལ་ཆེ་ཐུབ་ཀྱི་ཡོད་མ་རེད། ད་རྡུལ་ཕྲན་མཚོན་ཆ་སྐྱབས་པའི་དེ་འདྲའི་གནམ་གྲུ་ཆགས་ཀྱི་རེད་བ། ད་དེ་གནམ་གྲུ་ཧང་སང་གལ་ཆེ་བོ་ཆགས་ཀྱི་རེད། ད་ད་ལན་གྱི་དུས་ཆེན་འདི་ལ་དེ་གནམ་གྲུ་དེ་བཏང་ཡ་དེ་གལ་ཆེ་བོ་ག་རེ་བྱས་ཆགས་ལབ་ན། ཨ་ནི་ངས་ལབ་ཡིན་པ་སྔོན་མ་2010་ནས་བཟུང་བྱས་ཨ་ནི་ར་ཤི་ཡའི་ད་ག་ད་ཉི་མ་དུས་ཆེན་དེའི་སྐབས་སུ་ག་དུས་ན་གནམ་གྲུ་རྩ་བ་ནས་མཐོང་གི་ཁོ་རང་ཡོད་མ། ད་དེ་རྡོག་རྡོག་ཁོ་ཚོ་གིས་བསྟན་གྱི་ཡོད་མ་དེ་གནམ་གྲུ་རེད་བ། ཡིན་ན་ད་ལན་ད་བསྟན་ཡ་རེད། སྤྱི་ཟླ་9་པའི་ད་ལན་གྱི་2022་ཀྱི་སྤྱི་ཟླ་9་པའི་ཚེས་ད་ལན་གྱི་སྤྱི་ཟླ་5་པའི་ཚེས་9་ད་ལན་ལ་བསྟན་ཡ་རེད། ད་ཡིན་ན་ཁ་མདང་དགོང་ད་དེ་གནམ་གྲུ་དེ་བསྟན་ཐུབ་ཡོད་མ་རེད། ག་རེ་ཟེར་ན་པུ་ཏིན་གྱི་ངོས་ནས་ད་ག་རེ་རྒྱུ་མཚན་ག་རེ་འདྲ་ཟེར་ན་གནམ་གཤིས་དེ་སྐྱོ་དྲགས་ནས་ཨ་ནི་ད་བསྟན་ཐུབ་མ་སོང་། གནམ་གཤིས་སྒང་རེད་བ། ད་ཡིན་ན་ཁ་སང་སྔོན་མ་ད་དེ་གི་སྤྱི་ཟླ་5་པའི་ཚེས་9་དེ་མ་སླེབས་སྔོན་ལ་ཚེས་7་8་དེའི་སྐབས་སུ་ཨ་ནི་ཕའི་དམག་སྦྱོང་བྱེད་དགོས་ར་དེ་གི་དུས་ཆེན་གྲ་སྒྲིག་བྱེད་དགོས་རེད་བ། འོ་དེའི་སྐབས་སུ་དེ་གནམ་གྲུ་དེ་མོ་སི་ཀོ་ལ་འཕུར་འགྲོ་གི་རེད། ད་རྡོག་རྡོག་དེའི་སྐབས་སུ་ཁོ་ཚོ་ཕའི་རི་ཧར་སལ་བྱེད། རི་ཧར་སལ་ལབ་ན་ཁོ་ཚོ་གི་ད་ང་ཚོ་ཁ་ལོ་མ་ཡོང་སྔོན་ལ་ང་ཚོ་གྲ་སྒྲིག་བྱེད་དགོས་རེད། འོ་དེ་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་ད་དུས་ཚོད་ལ་དེ་གི་གནམ་གྲུ་བཏང་ཡ་དེ་ཡང་ཐད་ཀར་གི་ཨ་རི་དང་དེ་ཚོ་ལ་སྡིགས་ར་ཤུགས་ཆེ་བོ་ཞིག་ཨ་ནི་ག་རེ་བྱས་ནས་ད་དུས་ཚོད་ལ་དེ་འདྲ་གི་རྡུལ་ཕྲན་མཚོན་ཆ་ཡིན་རྒྱུ་གནམ་གྲུ་ཞིག་ད་བསྟན་གྱི་རེད་ཟེར། དེ་ས་བོ་2010་ནས་ད་ལྟ་བར་དུ་གང་ཞིག་བསྟན་ཡོད་མ་རེད། དུས་ཆེན་ད་ལོ་རྟག་པ་དུས་ཆེན་ལ་དེ་དུས་ཆེན་ལོ་རྟག་པ་ཡོད་རེད་བ། དེ་རྩ་བ་ནས་བསྟན་ཡོད་མ་རེད། འོ་ས་ཐོག་དེ་འདྲ་སོང་ཙང་ད་ལྟའི་ཆ་ལ་དེ་བསྟན་དེ་སྡིགས་ར་ཤུགས་ཆེ་བོ་ཞིག་རེད་ལབ་དེ་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་གི་སྤྱིར་བཏང་དེ་གི་གནམ་གྲུ་དེ་ར་ཤི་ཡ་ལ་གཞི་བཙུགས་ཡོད་ས་རེད། ཨ་ནི་ཨ་རི་ལ་གཞི་བཙུགས་ཡོད་ས་རེད་བ། ཡིན་ན་ད་དེ་ད་ལྟ་རྒྱལ་ཁབ་མང་པོ་ཞིག་ལ་ཕལ་ཆེར་ད་ཁོ་གཉིས་མ་གཏོགས་ཡོད་ས་མ་རེད་བ། ད་ཡིན་ན་རྒྱ་ནག་དང་ཚོ་ད་ལྟ་ངས་གསལ་བོ་ཅིག་གོ་ཚོད་མ་སོང་རེད་བ། ད་རྒྱ་གར་ཚོ་རེད་བ། ད་གང་ལྟར་དེ་གི་གནམ་གྲུ་དེ་གི་ལས་ཀ་གལ་ཆེ་ཤོས་དེ་ཨ་ནི་རྡུལ་ཕྲན་མཚོན་ཆ་གི་དམག་ཤོར་དང་དེ་འདྲའི་སྐབས་སུ་ཨ་ནི་འགོ་ཁྲིད་དེ་ཚོ་སྐྱབས་པ་དང་དེ་འདྲ་ཞིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་གནམ་གྲུ་ཅིག་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་བཏང་ཡ་ཆགས་འདུག་རེད་བ། དེ་ར་ད་དེ་རིང་གང་ལྟར་དེ་ལ་ག་རེ་ཟ་བརྙན་ཐུང་ད་ལྟ་དེ་མཇུག་དེ་གཉིས་ཀྱི་ནང་ལ་ངས་དེ་འདྲའི་གནད་དོན་གཉིས་ཀྱི་སྒང་ལ་སྐད་ཆ་བཤད། ཨ་ནི་ད་ད་ལྟ་བར་དུ་གནས་ཚུལ་གྱི་འགྱུར་བ་ཡིན་ན་འཕེལ་རིམ་དེ་འདྲ་ཞིག་ཆགས་ཤག་ཨ་ནི་ད་ཡང་སང་ཉིན་གནངས་ཉིན་དེ་ཚོ་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡོང་མིན་ལ་བལྟས་བྱས་ངས་བརྙན་ཐུང་བཟོ། ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་ཡང་ཚང་མ་ལྕགས་པོ་བྱེད། ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ལགས་སོ།